ཡ། ད་ངའི་བརྙན་ཐུང་འདི་གསན་གཟིགས་གནང་མཁན་ཡོངས་ལ་ཡ་འཚམས་འདྲི་ཞུ། ཨ་ནི་རྣམ་པ་ཚོ་ལ་ཡ་ད་རིང་ངའི་ངོས་ནས་བཀའ་མོལ་ཞུ་ཡ་དེ་འདི་ཡིན། ད་ང་རང་སྒེར་གྱི་ངོས་ནས་ཨ་ནི་ད་ལྟ་ལྷོ་བྱང་ཨ་མི་རི་ཀའི་སྤྱི་འཐུས་འོས་མི་ད་གཅིག་གཉིས་ནས་གཅིག་ངས་ཁ་སང་རྒྱབ་སྐྱོར་ང་རང་ཞུ་ས་དེ་ཐོག་ལ་ཡ་བཀའ་མོལ་ཞུས་ཟིན་པ་ཡིན། ད་གཉིས་པ་དེ་སུ་ཡིན་མིན་དེའི་སྐོར་ལ་ཡ་ང་རས་ཨ་ནི་བཀའ་མོལ་ཞུ་ཡ་ཞིག་དང་། ཨ་ནི་ཁོང་ལ་ཡ་རྒྱབ་སྐྱོར་ཞུ་དགོས་པའི་དགོས་པ་རྒྱུ་མཚན་ལ་སོགས་པ་ག་རེ་ཡིན་པ་དེའི་སྐོར་ལ་ཡ་ཨ་ནི་ད་རེས་གོ་སྐབས་ཤིག་བླངས་བྱས་བཀའ་མོལ་དེ་ཞུ་འདོད་བྱུང་སོང་། ད་ད་ལྟ་ངས་འདི་བརྙན་ཐུང་འདི་མ་བཟོ་གོང་ལ་ཡ་ངས་བསམ་བློ་འགའ་རོ་ཞིག་བཏང་པ་ཡིན། ད་འདི་སྐད་ཆ་ཅིག་བཤད་ནས་འདི་གི་ད་དགེ་སྐྱོན་འདྲ་བོ་ག་རེ་འདུག་མི་འདུག་ཐོག་ལ་ཡ་བསམ་བློ་ག་རོ་ཞིག་བཏང་པ་ཡིན། དེ་མཐའ་མའི་དུས་འདི་ལ་ཡ་ད་འདི་སྐད་ཆ་བཤད་བཞག་ན་ད་འདི་ཏོག་ཙམ་ཅིག་བཤད་བཞག་ན་དྲག་ཡག་ག་བཟོ་འདྲ་ཅིག་མཐོང་སོང་། ད་རྩ་བའི་ཆ་ནས་ངས་མི་སྒེར་གཅིག་གིས་ཡ་ང་རས་རྒྱབ་སྐྱོར་ཞུ་སའི་འོས་མི་འདི་ཡིན་ཟེར་བྱས་བྱས་དེའི་སྐོར་ལ་སྐད་ཆ་བཤད་ནས་ཞེ་པོ་ཅིག་ཧེ་བག་བཏང་བཞག་ཡ་ཅིག་ངས་མཐོང་གི་མེད། ག་རེ་ཟེར་ལབ་པ་ཡིན་ན། ང་ལ་ཡ་མཁས་དབང་གི་མཚན་གནས་དེ་འདྲ་གས་དགུ་ཅིག་ཡོད་མ་རེད། ང་མཁས་དབང་དེ་འདྲ་གས་དགུ་ཅིག་མ་རེད། ད་ག་ནང་བཞིན་ང་ལ་ཡ་ད་མིང་དང་ཐོབ་དང་གོ་གནས་དེ་འདྲ་གས་དགུ་ཅིག་ཡོད་མ་རེད། བྱས་ཙང་ང་མི་དཀྱུས་མ་དཀྱུས་རྐྱང་ཅིག་ཡིན། དེ་འདྲའི་གི་ཆ་ནས་ངས་སྐད་ཆ་བཤད་བྱས་ཞེ་པོ་ཅིག་ཕར་ཧེ་བག་བཏང་བཞག་དེ་འདྲ་གས་དགུ་ཅིག་ཡོད་མ་རེད། ཡིན་པ་ཡིན་ནའི་ད་ངའི་ངོས་ནས་ག་རེ་ཞུ་ཐུབ་ཀྱི་རེད་ཟེར་ལབ་པ་ཡིན་ན། ང་མི་དཀྱུས་མ་ཅིག་ཡིན་ཏེ། ཡིན་པ་ཡིན་ནའི་ང་བོད་སྤྱི་པའི་གནད་དོན་ཐོག་ལ་ཡ་ད་ཤ་ཚ་ཞེན་ཁོག་ཡོད་མཁན་ཅིག་དང་། ནམ་ཞག་རྒྱུན་དུ་ཏོག་ཙམ་ཅིག་དོ་སྣང་བྱེད་བསྡད་མཁན་ཅིག་ཡིན། དེ་འདྲ་ཡིན་པའི་ཆ་ནས་ད་རེས་འོས་བསྡུ་འདི་ང་རའི་ངོས་ནས་གལ་ཆེན་པོ་ཞེ་པོ་ཅིག་མཐོང་ཙང་། ཨ་ནི་ངའི་ངོས་ནས་ཨ་ནི་གཞི་རིམ་གྱི་མང་གཙོའི་ད་སྨྲ་བརྗོད་རང་དབང་འདི་ལོངས་སུ་སྤྱད་བྱས་ནས། ང་རང་གི་དེ་གནད་འགག་ཆེན་པོ་གལ་ཆེན་པོ་ཞེ་པོ་ཅིག་མཐོང་ཙང་། ང་རའི་བསམ་བློའི་ནང་ཡོད་པ་སྐད་ཆ་འདི་བཤད་བཞག་པ་ཡིན་ན། ང་རང་ལ་ཡ་འགྱོད་པ་མ་ཡོང་ཡ་གཅིག་དང་། དེའི་ཐོག་ནས་ཡ་མི་གཅིག་ལ་ཡ་ཕལ་ཆེར་གཅིག་གིས་འདི་འདྲའི་བསམ་བློ་བཏང་ཡ་ཅིག་གནད་དོན་བྱུང་བྱས་བྱུང་པ་ཡིན་ན། འདི་གནད་འགག་ཆེན་པོ་འདི་འདྲས་ཅིག་བྱུང་པ་ཡིན་ནའི་ང་ལ་འགྲིག་བསྡད་ཀྱི་འདུག་ག་རེ་ཟེར་ལབ་ན། ངས་ད་ལྟ་གལ་ཆེན་པོ་མཐོང་བསྡད་དེ་དགོས་པ་རྒྱུ་མཚན་གཙོ་བོ་དེ། ངས་ཁ་སང་ཉི་མ་གཉིས་གོང་དེ་ལ་ཡ་ངས་ཡུ་ཊུབ་ནང་བཀའ་མོལ་ཅིག་ཞུས་བཞག་ཡོད། ང་གན་ཇི་སེར་པོ་འདྲ་བོ་ཅིག་གོན་བསྡད་ཡོད། རྣམ་པ་ཚོ་གཟིགས་ཐུབ་པ་ཡིན་ན། དེའི་ནང་ལོགས་ལ་ཡ་ངས་ད་ང་རས་གལ་ཆེན་པོ་ཞེ་པོ་ཅིག་མཐོང་བསྡད་ཡ། ད་རེས་ཨ་ནི་རྩ་བའི་ད་སྤྱི་འཐུས་འོས་མི་ག་འདྲས་ཅིག་སླེབས་པ་ཡིན་ནའི། རྒྱ་བལ་འབྲུག་གསུམ་གཙོས་པའི་ཕྱི་རྒྱལ་ཡུལ་གྲུ་ག་ནས་སླེབས་པ་ཡིན་ནའི། སྤྱི་འཐུས་འོས་མི་དེ་གས་ལ་ཡ་མེད་དུ་མི་རུང་བའི་ད་ཆ་རྐྱེན་དུ་མ་སོང་ན་གཉིས་ཚང་དགོས་འདུག་ཅེས་ངས་འདི་ཞུས་ཡོད། ད་འདི་གཙོ་བོ་འདི་ཨ་ནི་ག་རེ་ཟེར་ལབ་པ་ཡིན་ན། ང་རང་ཚོ་བོད་མིའི་རྩ་དོན་གྱི་ད་བདེན་མཐའ་གསལ་བ་བྱས་པ་ལ་ཡ་མེད་དུ་མི་རུང་བའི་ཆ་རྐྱེན། མེད་དུ་མི་རུང་བའི་ཆ་རྐྱེན་གཉིས་ཅིག་ངའི་ངོས་ནས་མཐོང་གི་ཡོད། འདིའི་ཐོག་ལ་ཡ་ད་ཤར་བསྐྱོད་གནང་མཁན་འོས་མི་གཅིག་འདི་ལ་ཡ་མ་མཐའི་གི་གཞི་རྩའི་ཆ་རྐྱེན་འདི་འདྲ་ཅིག་སྤྱི་འཐུས་འོས་མི་ག་འདྲ་ཅིག་ནས་འདི་ཚང་དགོས་འདུག་ཅེས་ངས་ཁ་སང་ཞུས་པ་ཡིན། ད་ཆ་རྐྱེན་གཉིས་དེ་ག་རེ་རེད་ཟེར་ན། བོད་དོན་སྒྲུབ་པར་བྱེད་པ་ལ་ཡ་མེད་དུ་མི་རུང་བའི་ཆ་རྐྱེན་གཉིས་ལབ་པ་ཡིན་ན། དེ་ངས་དང་པོ་དེ་ཡ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དབུ་ཁྲིད་ལམ་སྟོན་ལ་ཡ་ཤར་བསྐྱོད་གནང་མཁན་མི་དེ་འདྲ་ཅིག་སྤྱི་འཐུས་སླེབས་དགོས་འདུག་ད་དབུ་ཁྲིད་ལ་ཤར་བསྐྱོད་གནང་མཁན་ལབ་པའི་སྐབས་ལ་དེའི་ནང་ལ་དབུ་མའི་ལམ་དེ་དེའི་ནང་ཚུད་པ་ཡིན་ར། དེ་ནས་དོན་དག་གཉིས་པ་དེ་ལ་ཡ་ད་ལྟ་ང་ཚོ་དབུས་བོད་མིའི་སྒྲིག་འཛུགས་དེ་ལ་ཡ་ཨ་ནི་དངོས་ཤུགས་བརྒྱུད་གསུམ་ནས་ཡ་དེ་ལ་ཡ་ཤ་ཚ་ཞེན་ཁོག་དང་། ཨ་ནི་བོད་མིའི་སྒྲིག་འཛུགས་འདི་ཨ་ནི་འདི་ལ་ཡ་རྒྱབ་སྐྱོར་དབུ་བ་སྤོང་འདོད་ཞུ་མཁན་ཅིག་དང་། ཨ་ནི་འདི་ཡ་སྲ་བརྟན་རྒྱུན་གནས་ཡོང་ཡ་ཆེད་དུ་ཡ་ཨ་ནི་འདི་ལ་ཡ་དངོས་ཤུགས་བརྒྱུད་གསུམ་ནས་རྒྱབ་སྐྱོར་གནང་བཅུག་མཁན་དེ་འདྲས་ཅིག་ད་མ་མཐའི་གི་ཆ་རྐྱེན་དང་གཞི་རྩའི་ཆ་རྐྱེན་འདི་འདྲས་ཅིག་དགོས་ཀྱི་ཡོད་པ་ངའི་ངོས་ནས་མཐོང་བསྡད་ཀྱི་ཡོད། འདི་ག་རེ་ཟེར་ལབ་པ་ཡིན་ན། འདི་འདས་པའི་ལོ་རྒྱུས་ནང་ལོགས་ལ་ཡ་ང་རང་ཚོ་ལ་དངོས་སུ་དཀའ་ངལ་ཆེན་པོ་ཞེ་པོ་ཅིག་འཕྲད་ཡོད་དུས་ཙམ་པ་ལ། ད་དེ་ལ་ཡ་དོ་ཕོག་ཅིག་ཕྱིན་སོང་ན། ད་ང་ཚོའི་མ་རྩ་དེ་མ་སོང་ན་བོད་དོན་སྒྲུབ་པའི་གི་མ་རྩ་ཁོ་རང་བརླག་འགྲོ་གི་འདུག་དེ་འདྲའི་ཐོག་ནས་ངས་གནད་འགག་ཆེན་པོ་ཞིག་མཐོང་གི་འདུག་འདི་བྱས་བྱས་ངས་འདུག་སེ་བྱས། ད་རིང་མ་ང་རའི་ངོས་ནས་གདོང་པ་གཏད་བྱས་ནས་སྐད་ཆ་དེ་བཤད་ཀྱི་ཡོད། ད་འདི་བཤད་ཡ་དེ་ཡང་ངས་ཀྱི་འདི་མ་རེད། ང་རང་ལ་ཡ་ག་རེ་ཞུ་དགོས་རེད། དང་པོ་དེ་ལ་ཡ་ད་ལྟ་ད་རེས་ཀྱི་བྱང་ཨ་རི་གི་སྤྱི་འཐུས་ཀྱི་འོས་མིའི་ཁོངས་ནས་ད་མི་བཞི་ནས་གཉིས་གདམ་དགོས་ཀྱི་ཡོད་དུས་ཙམ་པ་ལ། ངས་མར་གདོང་པ་བཏོན་ནས་སྐད་ཆ་བཤད་དགོས་ཡ་དེ། ང་རང་ལ་དགོས་ཡ་གི་ད་སྤྱི་འཐུས་ཀྱི་འོས་ཆོས་ཚང་བསྡད་མཁན་མི་གཉིས་ཅིག་ཏག་ཏག་ང་ལ་རག་གི་འདུག་འདི་ནང་ལ་ང་རང་ལ་དགོས་ཡ་གདམ་ག་དེ་འདུག་གདམ་ག་ཡོད་པ་ལ་བརྟེན་ནས་ངས་བཤད་བསྡད་ཡ་གི་ཁ་སང་སྐད་ཆ་བཤད་བསྡད་ཡ་གི་གཞི་རྩའི་ཆ་རྐྱེན་འདི་ལ་ཡ་ཤར་བསྐྱོད་གནང་ཐུབ་མཁན་དེ་འདྲས་ཅིག་ང་རང་ལ་ཡ་ངེས་པ་རྙེད་བསྡད་པ། ཨ་ནི་མི་བློས་བཀལ་རུང་བ། ཡིད་ཆེས་རུང་བ་དེ་འདྲས་ང་རའི་མཐོང་སྣང་ལ་ཡ་མི་གཉིས་ཅིག་འདི་ནང་ལ་འདུག་དེ་བྱས་ནས་ང་མ་ད་རེས་ཐོན་ནས་སྐད་ཆ་བཤད་ཀྱི་ཡོད་རེད། བྱས་ཙང་དེ་མ་གཏོགས་ཅིག་ང་ག་རེ་ཞུ་དགོས་རེད། ངས་མི་ངོ་ཤེས་ལ་མ་ཤེས་ལ་ངས་འདུག་སེ་བྱས་དུས་ནམ་ཡང་སྐད་ཆ་བཤད་ཀྱི་མ་རེད། དཔེར་ན་ཆ་བཞག་པ་ཡིན་ན། ཁ་སང་འདུག་བ་ལ་སྲིད་སྐྱོང་གི་འོས་བསྡུ་སྐབས་འདུག་བ་ལ་ཡ་ང་ལ་ངས་སྐད་ཆ་ཏོག་ཙམ་ཏོག་ཙམ་བཤད་དུས་ཚོད་བ་ལ་མཆན་བཀོད་མཁན་དེ་འདྲའི་ངོས་ནས་ཨ་ནི་རྒྱ་གར་ནས་ག་རེ་ཟ་ཆོལ་ཁ་སོ་སོའི་ངོས་ནས་འདུག་བ་ཅིག་ནས་ཨ་ནི་འོས་མི་སུ་སུ་བླུག་དགོས་རེད། འདི་ལ་ང་ལ་ཅིག་ལབ་རོགས་བྱེད་ཟེར་འདྲ་བོ་ཅིག་བྲིས་ཤག་ད་དེ་ཚོ་ངས་རྩ་བ་ཉིད་ནས་ག་རེ་ལན་གསལ་ཞུ་ཡ་བྱུང་མ་སོང་། ང་རང་དུས་ཚོད་ཀྱི་ཆ་ནས་འདི་འདྲ་ཅིག་ང་ལ་འདོད་པ་ཡི་རྩ་བ་ཉིད་ནས་མེད། འདི་ངས་རྩ་བ་ཉིད་ནས་ཞུ་ཐུབ་ཡ་ཡོད་མ་རེད། ང་བསྡད་ས་ཨ་མི་རི་ཀ་བྱས། ཨ་ནི་ངས་རྒྱ་བལ་འབྲུག་གསུམ་ནང་ལོགས་ནས་ད་ཆོལ་ཁའི་ནང་ལོགས་ནས་སྤྱི་འཐུས་འདི་འདི་སླེབས་ཡོད་རེད་ཟེར་ཡ་ཅིག་མི་ས་10་བདམས་ཡ་ཅིག་ངས་མི་དེ་གས་འདི་ངོ་འཕྲོད་ཀྱི་མ་རེད། བྱས་ཙང་ངས་ཨ་ནི་མི་རྒྱུས་ཁྱོན་ནས་མེད་མཁན་ཅིག་ངས་འདུག་སེ་འདུག་སེ་བླུག་དགོས་རེད་ཟེར་ལབ་པ་ཡིན་ན་འདི་རྩ་བ་ཉིད་ནས་ཏག་ཏག་བསྡད་ཀྱི་ཡོད་མ་རེད། བཟང་སྤྱོད་ཐོག་ནས་ཏག་ཏག་བསྡད་ཀྱི་ཡོད་མ་རེད། ཨ་ནི་འགན་འཁུར་གྱི་ཐོག་ནས་འདི་འགན་མ་འཁུར་བའི་སྐད་ཆ་རང་རེད་བ། དེ་འདྲ་བྱས་བཞག་པ་ཡིན་ན་རྩ་བ་ཉིད་ནས་འགྲིག་ཡ་ཡོད་མ་རེད། མི་དེ་ཚོ་གིས་མ་འོངས་པ་ལ་ཡང་མགོ་ལོག་བརྩིས་པ་ཡིན་ན་བོད་སྤྱི་པའི་རྩ་དོན་ཐོག་ལ་ཡང་གནོད་སྐྱོན་བཏང་པ་ཡིན་ན་འདི་འགན་འཁྱེར་དགོས་བྱེད་ཀྱི་རེད་བ། འོ་དེ་འདྲས་ཀྱི་ཐོག་ནས་ད་རེས་ང་ད་ལྟ་མར་སྐད་བཤད་དེ་ང་རང་ལ་ཡང་དགོས་ཡ་གི་གདམ་ག་མི་གཉིས་ཀྱིས་ཏག་ཏག་རག་གི་འདུག་དེ་འདྲ་ཡིན་པའི་ཐོག་ནས་ད་འདི་རག་གི་ཡོད་ན་ང་འདི་གནད་འགག་ཅིག་མཐོང་གི་ཡོད་རེད། མི་གཉིས་འདི་ལ་ཡ་གཞི་རྩའི་ཆ་རྐྱེན་འདི་ཚང་བསྡད་ཤག་འདི་དབུས་བོད་མིའི་སྒྲིག་འཛུགས་འདི་ལ་ཡ་ཨ་ནི་ཤར་བསྐྱོད་གནང་མཁན་ཅིག་བྱས། དབུས་བོད་མིའི་སྒྲིག་འཛུགས་འདི་སྲུང་སྐྱོབ་གནང་མཁན་ཅིག་བྱས། གོང་ས་སྐྱབས་མགོན་ཆེན་པོ་མཆོག་དབུ་ཁྲིད་ལམ་སྟོན་ལ་ཡ་ཤར་བསྐྱོད་ད་དབུ་མའི་ལམ་གཙོ་བོ་བྱས་པའི་འོ་དེ་འདྲའི་ཆ་རྐྱེན་ཞིག་འདུག་དེའི་ཐོག་ནས་ཨ་ནི་དེ་འདྲའི་ཡོད་པ་དེ་ང་ལ་ངེས་པ་རྙེད་བསྡད་ཙང་ཨ་ནི་དེ་འདྲའི་མི་ཅིག་ཡར་སླེབས་པ་ཡིན་ན། ང་རའི་ངོས་ནས་འདི་གནད་འགག་ཆེན་པོ་ཞིག་མཐོང་གི་འདུག་བྱས་བྱས་ཨ་ནི་ངས་ད་རེས་མར་སྐད་ཆ་བཤད་དགོས་རྒྱུ་མཚན་འདི་རེད། འདུག་སེ་རེད། ད་ངའི་འོས་མི་གཉིས་པ་འདི་ད་རེས་སུ་རེད་ཟེར་ལབ་པ་ཡིན་ན་འདི་ད་ལྟ་བྱང་ཀེ་ལི་ཧྥོར་ནི་ཡ་ལ་ཡ་བཞུགས་གདན་འཇགས་པའི་སྐལ་བཟང་ཕུན་ཚོགས་འབྱུང་གནས་ལགས་ཁོ་རང་ཆགས་བསྡད་ཡོད། ད་ངས་ཁོང་སྐོར་ལ་ཡ་ལོ་རྒྱུས་དུ་མ་སོང་ནས་སྙིང་བསྡུས་ཅིག་ཞུས་པ་ཡིན་ན་འདི་རེད། ད་ལྟ་ཁོ་རང་འཁྲུངས་ས་དེ་སྦེལ་ཀོབ་གཞིས་ཆགས་བྱས། དེ་ནས་ཨ་ནི་ཆུང་དུས་ནས་སློབ་གྲྭའི་གནས་སྐབས་ནས་ད་སློབ་སྦྱོང་དེ་ཚོ་རྩེ་ཕུད་གྲས་ཅིག་རེད་ཤག་སློབ་གྲྭའི་གནས་སྐབས་ནས་སློབ་གྲྭའི་ནང་གི་འགན་འདྲ་བོ་མང་པོ་ཅིག་བཞེས་ཤག་དེ་ནས་ཡང་སྦེང་ལོར་ས་གནས་གཞོན་ནུ་དེ་འདྲའི་ཐུགས་འགན་བཞེས། དེ་ནས་མི་ནས་མཐོ་སློབ་ཐོན་པའི་རྗེས་ལ་ཡང་རྡ་རམ་ས་ལ་རེད། ཨ་ནི་དེ་ནས་ག་རེ་ཟ་ལྡི་ལི་དུ་བ་ལ་གང་ལྟར་བོད་མིའི་སྒྲིག་འཛུགས་ཀྱི་ཁྱབ་ཁོངས་ཀྱི་སྡེ་ཚན་ནང་དུ་ལ་ཡང་ཏོག་ཙམ་ཉམས་མྱོང་བསགས་ཡ་གི་བོད་མིའི་སྒྲིག་འཛུགས་ཀྱི་དུས་ཚོད་གནད་དོན་རྒྱུས་མངའ་ཡོང་ཡ་དེ་འདྲའི་ཉམས་མྱོང་བསགས་གནང་ཤག་དེ་ནས་ཨ་ནི་ཁོང་གིས་ཡིག་རྒྱུགས་ཆེན་མོ་རྒྱ་གར་རྒྱལ་ཡོངས་ཡིག་རྒྱུགས་ཆེན་མོ་ཅིག་འདུག་བཏང་གནང་བྱས་བྱས་གང་ལྟར་ཨ་ནི་དེ་ནས་ཡིག་རྒྱུགས་དེ་བརྒྱུད་ནས་བརྒྱ་ཆ་ཚད་མཐོ་ཤོས་ལོངས་བྱས། ཨ་ནི་ད་ལྟ་ད་སློབ་ཡོན་གྱི་བརྒྱུད་ནས་གང་ལྟར་ཨ་མི་རི་ཀ་ལ་ཡ་ད་ད་ལྟ་མཱ་སི་ཊར་སི་གི་སློབ་སྦྱོང་གནང་ག་ཕེབས་འདུག་ཨ་ནི་འདི་ད་ལྟ་མེ་སི་ཅུ་སེ་ཊི་སི་གི་ད་ལྟ་Brandeis University དེ་ལ་ཡ་ཁོ་རང་མཱ་སི་ཊར་སློབ་སྦྱོང་གནང་ག་འདུག་ཕེབས་ཤག་ར། འདི་འདྲས་ཅིག་བྱས། ཨ་ནི་འདི་ནས་ད་ཁོང་གི་མི་གཤིས་ཀུན་སྤྱོད་འདྲ་བོ་དེ་ལྟ་ཡིན་དུས་མི་སྤྱི་བཏང་སྤྱི་སེམས་ཡོད་དེ་ངེས་ཅིག་ཡིན་པ་དེ་ཁོ་རང་གི་ད་ལྟ་བར་དུ་གི་མི་ཚེ་ལོ་རྒྱུས་ལ་ལྟ་ཡོང་དུས་ཙམ་པ་ཁོ་སྤྱི་ཚོགས་ཞབས་ཞུ་སྒྲུབ་ཡ་དང་སྤྱི་པའི་གནད་དོན་སྒང་ལ་དོ་སྣང་གནང་མཁན་ཅིག་དང་ལས་འགན་སྒྲུབ་བསྡད་མཁན་དེ་འདྲས་ཅིག་ཡིན་པ་དེ་གསལ་པོ་གསལ་རྐྱང་རེད་ཤག་སྤྱི་སེམས་ཡོད་དེ་ངེས་ཅིག་འདུག་ཆགས་བསྡད་ཤག་ཨ་ནི་ཤེས་ཡོན་སློབ་སྦྱོང་ཐོག་ལ་ཆ་བཞག་པ་ཡིན་ན་ཁོ་རང་ད་འདབ་གཤོག་གཉིས་ལྡན་གསུམ་ལྡན་དེ་ནས་ཡོད་ན་མེད་ན་ད་ཨིན་ཇི་བོད་ཡིག་ཐོག་ལ་ཡ་ད་ཁོ་རང་ངས་འདུག་སེ་ལྟ་ཡོང་དུས་ཙམ་པ་ད་ལྟ་མ་འོངས་པ་ལ་ཁོ་རང་སྤྱི་འཐུས་ཡ་འཁོད་པ་ཡིན་ནའི་སྐབས་18་པའི་སྤྱི་འཐུས་ནང་ལོགས་ལ་ད་ཤེས་ཡོན་གནས་ཚད་ཀྱི་ཐོག་ནས་ཁོང་དྲག་ཤོས་ཀྱི་གྲས་ནང་ལོགས་ལ་ཚུད་འགྲོ་ཡ་ཅིག་ངས་འདུག་སེ་མཐོང་གི་འདུག་འདུག་སེ་རེད། འདུག་བྱེད་དུས་ཙམ་པ་ཁོང་གིས་ད་འདུག་སེ་འདི་ནས་མི་གཤིས་ཀུན་སྤྱོད་འདི་ཨ་ནི་ག་རེ་ཞུ་དགོས་རེད། ཉམ་ཆུང་ཡ་རབས་ཅིག་བྱས། ཨ་ནི་སྤྱི་པའི་རྩ་དོན་ལ་ཡ་ད་སེམས་ཁུར་ཡོད་མཁན་དོ་སྣང་ཡོད་མཁན་དེ་འདྲ་ཅིག་ཆགས་བསྡད་ཤག་བྱས། ད་འདི་ནས་འདི་རེད། ད་ངའི་ངོས་ནས་ཁོང་ལ་ཡ་རྒྱབ་སྐྱོར་ཞུ་དགོས་ཀྱི་ད་རྒྱུ་མཚན་ག་རེ་ཟེར་ལབ་པ་ཡིན་ན་དོན་དག་ད་གཉིས་པ་འདི། ད་འདི་རྒྱབ་སྐྱོར་ཞུ་དགོས་ཡ་འདི་རྒྱུ་མཚན་དང་པོ་འདི་ད་ཡོད་ན་མེད་ན་འདི་ཡིན། ད་འདི་ངས་ད་ལྟ་གོང་དུ་ཐེངས་མ་མང་པོ་ཞུས་ཚར་ཡིན། ཁ་སང་བརྙན་ཐུང་ནང་ལོགས་ནས་རྩ་བའི་ཁྱད་ཆོས་གཉིས་ཟེར་ཏེ་རྒྱལ་བ་རིན་པོ་ཆེའི་བཀའ་དགོངས་ཤར་བསྐྱོད་དང་སྒྲིག་འཛུགས་སྲུང་སྐྱོབ་བྱས་ཏེ་འདི་ཆ་རྐྱེན་འདི་ཁོང་ལ་ཡ་ཚང་བསྡད་ཤག་འདི་ཚང་བསྡད་པ་ཅིག་ངས་དངོས་སུ་ང་རང་ར་སྤྲོད་བྱུང་སོང་། ངས་མཐོང་སོང་། ངས་འདི་ཚོད་ཐིག་གི་འདུག་ལྷག་པར་དུ་ཁོང་གིས་ད་ལྟ་འོས་བསྡུ་དྲིལ་བསྒྲགས་ནང་ལོགས་ལ་འདི་བཀའ་མོལ་གསུངས་བཞུགས་འདུག་འདི་ཁོ་རང་གི་མི་ཚེའི་བརྒྱུད་རིམ་རེད་འདུག་གནད་དོན་མང་པོ་ཅིག་ནས་ང་ཚོ་ཞིབ་འཇུག་བྱས་པ་ཡིན་ན་འདི་སྒྲུབ་ཐུབ་ཡ་ཅིག་རེད་ཤག་ཟེར་བ་འདུག་སེ་རེད། བྱས་ཙང་འདི་གནད་འགག་ཆེ་ཤོས་འདི་བྱས། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་ཨ་ནི་ཁོང་ཡ་ད་སྤྱི་འཐུས་ལ་ཡ་སླེབས་པ་ཡིན་ན་ཁོ་རང་གི་ངོས་ནས་ད་སྤྱི་འཐུས་ཀྱི་ལས་འགན་གཙོ་བོ་ག་རེ་ཟེར་ལབ་ཡིན་ན་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་ད་ཁྲིམས་སྒྲིག་གཞི་བཟོ་ཡ་རེད། ཨ་ནི་བཅའ་ཁྲིམས་ལ་ཡ་བསྐྱར་བཅོས་གནང་དགོས་ཡ་དེ་འདྲ་ཡིན་ན་དེ་འདྲའི་གནང་ཡ་ཡི་ལས་འགན་དེ་སྤྱི་འཐུས་ཀྱི་ལས་འགན་ཆགས་དུས་ཙམ་པ་བྱས་ཙང་དོན་དག་ཆེ་ས་ལ་ཡ་ཨ་ནི་ཁོང་གི་ངོས་ནས་ད་ བཅའ་ཁྲིམས་བསྐྱར་བཅོས་གནང་ཡ་ལ་སོགས་པ་དེ་གའི་སྒང་ལ་ཡ་ཁོང་གིས་ད་རྒྱལ་བ་རིན་པོ་ཆེ་གི་བཀའ་དགོངས་ལ་དང་མཐུན་པ། ཨ་ནི་ཐག་གཅོད་གང་ཞིག་གནང་བ་ལ་བརྟེན་ནས་འདི་དབུས་བོད་མིའི་སྒྲིག་འཛུགས་ལ་ཡ་མ་འོངས་ཕུགས་རྒྱང་ཐོག་ལ་ཡ་ཕན་གནོད་ག་རེ་འགྲིག་གི་ཡོད་མེད་འདི་དགོངས་པ་བཞེས་ཐུབ་མཁན། ཨ་ནི་དབུ་མའི་ལམ་གྱི་སྲིད་བྱུས་ཐོག་ལ་ཡ་ད་དེ་དང་མཐུན་པའི་རྗེས་སུ་མཐུན་པའི་ཐོག་ནས་དེ་འདྲས་ཀྱི་གནད་དོན་ག་འདྲས་ཅིག་ཡིན་པ་ནས་འདི་ཐོག་ལ་ཡ་ཁོང་རྒྱབ་སྐྱོར་གནང་རྒྱུ་ཡིན་པ་འདི་ང་ལ་ར་སྤྲོད་ཅིག་ཡོང་གི་འདུག་འདུག་སེ་རེད། ད་བྱས་ཙང་དངོས་ཡོད་གནས་ཚུལ་ལ་ད་དཔེར་ན་ཆ་བཞག་ན་ཁོང་ཡར་ཕེབས་པ་ཡིན་ན་སྤྱི་འཐུས་ནང་ལ་ཡ་ད་ལྟའི་ཆ་ལ་ཡ་ད་བཅའ་ཁྲིམས་བསྐྱར་བཅོས་གནང་དགོས་པའི་གནད་དོན་མང་པོ་རེད། ད་དངོས་ཡོད་གནས་ཚུལ་ལ་ང་ཚོ་གཅིག་གཟིགས་པ་ཡིན་ན། ད་ལྟ་སྤྱི་འཐུས་ཀྱི་གྲུབ་ཆ་ཁོ་རའི་སྒང་ལ་ང་ཚོ་ཡར་འགྱུར་བ་གཏང་དགོས་ཡ་གི་ད་གནས་སྟངས་མང་པོ་ཡོད་རེད། ད་རྩ་བའི་སྤྱི་འཐུས་ཀྱི་ཁྱོན་འབོར་ག་རེ། སྤྱི་འཐུས་ཀྱི་ཁ་གྲངས་འདི་ད་ལྟ་45་རེད། འདི་ཡར་མང་དུ་བཏང་ཐུབ་ཀྱི་ཡོད་མེད་ཟེར་ཡ་འདི་གནས་སྟངས་ད་ལྟ་ངས་བཤད་ཚོད་ཐུབ་ཀྱི་མི་འདུག་འདི་བོད་མིའི་སྒྲིག་འཛུགས་ཀྱི་ད་ག་རེ་ཞུ་དགོས་རེད་དེ། སྔོན་རྩིས་ལ་འབྲེལ་བ་ཆགས་བསྡད་ཡོད་རེད། སྤྱི་འཐུས་རྣམ་པ་ཚོས་བཀའ་བསྡུར་གནང་དགོས་ཡ་ཅིག་ཆགས་བསྡད་ཡོད་རེད། སྔོན་རྩིས་དང་འབྲེལ་བ་ཆགས་བསྡད་ཡོད་རེད། འདི་ཕལ་ཆེར་ཏན་ཏན་སྐུ་ངལ་ཡོད་རེད་བསམ་གྱི་འདུག་ག་རེ་ཟེར་ལབ་པ་ཡིན་ན། ད་ལྟ་ང་ཚོའི་གི་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡ་དོན་གཅོད་མང་པོ་ཞེ་པོ་ཅིག་ཡོད་རེད། དེ་བ་ལས་ད་ལྟ་ལས་བྱེད་མི་ཆ་འདང་གི་ཡོད་མ་རེད། བྱས་ཙང་ད་འདི་གའི་ཆ་ཚང་ང་ཚོ་དངུལ་ལ་ཐུག་བསྡད་ཀྱི་ཡོད་ར། ང་ཚོ་བ་ཇེཊ་ནང་ལ་དངུལ་ག་ལ་གང་འཚམ་ཞིག་འགྲོ་གི་རེད། བྱས་ཙང་ད་རྩ་བའི་གྲངས་འབོར་དེ་ཡར་སྤར་ཡའི་ཐོག་ལ་ད་ངས་ཞུ་ཐུབ་མི་འདུག་འདི་ད་ཏོག་ཙམ་ཁག་པོ་མེད་འགྲོ་བསམ་གྱི་འདུག་ཡིན་པ་ཡིན་ནའི་ད་ལྟ་ཡོད་བཞག་པའི་སྤྱི་འཐུས་ཁ་གྲངས་45་འདི་ནང་ལོགས་ནས་དེའི་ཡོང་ཁུངས་ཐོག་ལ་ཡ་ཏན་ཏན་ད་དངོས་ཡོད་གནས་ཚུལ་དང་རན་པའི་ཐོག་ནས་འགྱུར་བ་བཏང་ཡ་ཅིག་ལམ་ཁ་ཅིག་ཏན་ཏན་ཡོད་རེད་བསམ་གྱི་འདུག་ད་དཔེར་ན་ཆ་བཞག་ན་ངས་ད་ལྟ་དྲན་བསྡད་ཡ་དེ་ཨ་ནི། ད་ལྟ་སྤྱི་འཐུས་45་ཡོད་བསྡད་ཡ་དེ་ནང་ལོགས་ལ་ཨ་ནི་ཆོལ་ཁ་ཆོས་ལུགས་ཆོལ་ཁ་ནས་10 10་30་ཡོང་གི་ཡོད་རེད། ཨ་ནི་ཆོས་ལུགས་ནས་ད་ལྟ་10་ཅིག་ཡོང་གི་ཡོད་རེད་བ། ད་དེ་དེ་སྔའི་གི་ག་རེ་ཞུ་དགོས་རེད། དངོས་ཡོད་གནས་ཚུལ་དང་རན་པའི་ཐོག་ནས་59འི་ལོ་ལ་སྐབས་དེ་དུས་ཀྱི་དངོས་ཡོད་གནས་ཚུལ་ཅིག་ལ་བལྟས་བྱས་ནས་འདུག་ད་དེ་ཡོང་སྒོ་དེ་གྲུབ་ཆ་འདུག་བཟོས་བཞག་རེད། དེ་དུས་ཚོད་རན་པ་རེད། སྐབས་དེ་དུས་ང་ཚོ་ལོ་ཁ་ཤས་ཤིག་ལ་ཡ་ཨ་ནི་བོད་ལ་ལོག་བསྡད་ཡ་དེ་འདྲས་ཀྱི་བསམ་བློ་ཡོད་རེད་བ། ཡིན་པ་ཡིན་ན་ད་ད་ལྟའི་ཆ་ལ་དངོས་ཡོད་གནས་ཚུལ་དང་རྩ་བ་ཉིད་ནས་རན་གྱི་ཡོད་མ་རེད། ག་རེ་ལབ་ན་ད་དེ་འཛམ་བུ་གླིང་གི་དམངས་གཙོའི་འགྲོ་སྟངས་ག་བ་ནས་བལྟས་པ་ཡིན་ན་དེ་མི་སུས་བལྟས་པ་ཡིན་ན་དེ་རྩ་བ་ཉིད་ནས་དེ་ཏག་ཏག་བསྡད་པ་ཞིག་མཐོང་གི་མ་རེད། ག་རེ་ཟེར་ལབ་པ་ཡིན་ན་ད་ལྟའི་ཆ་ལ་ང་ཚོས་ཡོངས་གྲགས་བཤད་བསྡད་ཡ་དེ་ལ་བོད་མི་མི་འབོར་ད་རྒྱ་བལ་འབྲུག་གསུམ་གྱི་ཕྱི་ལོགས་ལ་ཡ་ཕལ་ཆེར་བརྒྱ་ཆ་50་སླེབས་ཡོད་རེད། ད་དུང་རིམ་པས་མུ་མཐུད་བྱས་འདུག་ད་ང་ཚོ་ཕྱི་རྒྱལ་ལ་ཡ་འགྲོ་ཡ་དེ་མུ་མཐུད་ནས་ཡོང་བསྡད་ཀྱི་ཡོད་རེད་བ། རྒྱ་བལ་འབྲུག་གསུམ་ནང་ལ་ད་ཕྱེད་ཀ་ཅིག་ལྷག་ཕྱེད་ཀ་ཙམ་དེ་ཕ་གིར་ལྷག་ཡོད་ན་ད་འདུག་བལྟས་པ་ཡིན་ན་ད་ག་རང་གི་ཧེ་བག་ཞེ་པོ་ཤོར་ཚར། ད་རྒྱ་བལ་འབྲུག་གསུམ་ནས་ད་ལྟའི་སྤྱི་འཐུས་ཀྱི་གྲུབ་ཆ་དེ་ནས་མི་40་ཨ་ནི་རྒྱ་བལ་འབྲུག་གསུམ་ནས་བདམས་ཀྱི་ཡོད་རེད། འདི་ཟེར་དུས་སྤྱི་འཐུས་45་ནས་40་དེ་མི་བརྒྱ་ཆ་50་རྒྱ་བལ་འབྲུག་གསུམ་ནས་ཡོད་མཁན་ཚོས་བདམས་ཀྱི་ཡོད་རེད། དེ་ནས་མི་འབོར་གྱི་བརྒྱ་ཆ་50་རྒྱ་བལ་འབྲུག་གསུམ་ལ་ཡོད་པའི་ཕྱི་ལོགས་ཀྱི་བོད་མི་བཙན་བྱོལ་ཁྱོན་ཡོངས་ཀྱི་བོད་མི་གི་ཁ་གྲངས་བསྡོམས་འབོར་བརྒྱ་ཆ་50་དེ་གི་མི་ལྔ་མི་ཞིག་བདམས་ཐུབ་ཀྱི་ཡོད་མ་རེད། བྱས་ཙང་འདི་རྩ་བ་ཉིད་ནས་ག་ནས་བལྟས་པ་ནས་འདི་ཁྱོན་ནས་ཏག་ཏག་ཅིག་རན་གྱི་ཡོད་མ་རེད། བྱས་ཙང་ད་དེ་སྔ་ཆོལ་ཁ་ཆོས་ལུགས་ཟེར་ཡའི་མཚོན་དོན་ཅིག་ཐོག་ནས་བཞག་པ་རེད། བྱས་ཙང་ང་ཚོ་འདི་གལ་ཆེན་པོ་ཞེ་པོ་ཅིག་ད་དུང་ཡང་གཟིགས་ཀྱི་ཡོད་ན་ང་ཚོ་མཚོན་དོན་མ་བརླག་ཡ་ཅིག་བཞག་བྱས་ནས་ཆོལ་ཁ་ནས་10་10་ཡོང་ཡ་ཚབ་ལ་ང་ཚོ་ལྔ་ལྔ་བཞག་ན་ལམ་ཁ་ཅིག་ཏན་ཏན་ཡོད་རེད། ད་ག་ནང་བཞིན། ཆོས་བརྒྱུད་སྤྱི་འཐུས་ཚོ་ལ་ཡ་ད་བཀའ་མོལ་མང་པོ་རེད། རྩ་བ་ཉིད་ནས་དགོས་ཀྱི་མི་འདུག་གསུང་མཁན་མང་པོ་ཡོད་རེད་བ། ད་འདི་ག་འདྲས་ཡིན་མིན་མི་ཤེས། ད་འདི་སྤྱི་འཐུས་རྣམ་པ་ཚོས་གྲོས་བསྡུར་གནང་ཡ་རེད། ཡིན་པ་ཡིན་ནའི་ལམ་ཁ་ཅིག་ཏན་ཏན་ཡོད་རེད། ད་ལྟའི་གི་སྒྲོམ་གཞི་འདི་རང་འཇགས་བཞག་དགོས་ཀྱི་ཡིན་ནའི་དེ་ལ་ཡ་འོས་ཤོག་བླུག་སྟངས་བླུག་ཕྱོགས་ཐོག་ལ་ཡ་འགྱུར་བ་ཏན་ཏན་ཅིག་བཏང་ཆོག་ཡ་ཅིག་རེད། ད་ལྟ་ཆོས་བརྒྱུད་སྤྱི་འཐུས་མི་10་ཡོང་གི་ཡོད་རེད་དེ། མི་10་དེ་ལ་འོས་ཤོག་བླུག་ཡ་ཐོབ་ཐང་འདི་གྲྭ་བཙུན་ཚོ་མི་ཞིག་བླུག་ཆོག་གི་ཡོད་མ་རེད། ང་ཚོ་མི་སྐྱ་བླུག་ཆོག་གི་ཡོད་མ་རེད་བ། ད་གལ་སྲིད་ཆོས་བརྒྱུད་སྤྱི་འཐུས་ནང་ད་ལྟ་ལངས་ཆོག་གི་ཡོད་རེད་མི་སྐྱ། བྱས་ཙང་ལངས་ཆོག་པ་གཞིར་བཟུང་གི་ཆོས་བརྒྱུད་སྤྱི་འཐུས་ནང་ལོགས་ལ་ཡང་ང་ཚོ་བླུག་ཆོག་ཡ་ཅིག་བཟོས་པ་ཡིན་ན་རེད་བ། ཨ་ནི་འགྲིག་བསྡད་ཡོད་རེད་ཁོ། ད་འདི་ག་རེ་ཞུ་དགོས་རེད། འོས་ཤོག་གི་གྲངས་འབོར་བླུག་སྟངས་ཀྱི་ཐོག་ནས་རེད་བ། ད་རྩ་བའི་ཆོས་བརྒྱུད་སྤྱི་འཐུས་ཟེར་ཡ་དེ་དགོས་མ་དགོས་ཟེར་ཡ་དེ་ད་ད་རེས་སང་ཉིན་འཛམ་གླིང་དངོས་ཡོད་གནས་ཚུལ་དང་མཐུན་མ་མཐུན་སྒང་ལ་སྐད་ཆ་ཞིག་ལྷག་གི་རེད་དེ། ཡིན་ནའི་དྲང་མ་དྲང་ཟེར་ཡ་ཅིག་ཡོད་ར། འདི་སྒང་ལ་ད་ང་ཚོ་སྐད་ཆ་བཤད་ས་མེད་པ་ཅིག་ཆགས་འགྲོ་གི་རེད། གལ་སྲིད་ཚང་མ་ལ་ཐོབ་ཐང་གཅིག་པ་སྤྲད་བཞག་པ་ཡིན་ན། འོ་འདུག་ཆགས་འགྲོ་གི་རེད། དེ་མ་གཏོགས་གཅིག་གིས་འདི་རིགས་པ་རྒྱུ་མཚན་ག་ནས་བལྟས་ནས་འདི་ཁྱོན་ནས་རྩ་བ་ཉིད་ནས་ཏག་ཏག་བསྡད་ཀྱི་ཡོད་མ་རེད། དྲང་བདེན་གྱི་ཐོག་ནས་སྐད་ཆ་བཤད་ན་འདི་མ་དྲང་བ་ཆགས་འགྲོ་གི་རེད། རིགས་པ་རྒྱུ་མཚན་གྱི་སྐད་ཆ་བཤད་པ་ཡིན་ན་ཆོས་བརྒྱུད་ནང་ལོགས་ཀྱི་ཨ་ནི་སྐྱ་སེར་ག་རེ་ཟ། གྲྭ་བཙུན་རྣམ་པ་ཚོ་ཆོས་བརྒྱུད་ནང་ལ་འདུས་པ་གཞིར་བཟུང་ཁོང་ཚོ་ཆོལ་ཁའི་ནང་ལ་འདུ་ཆོག་ཡ་ཅིག་ལ་ཡ་ང་ཚོ་མི་མང་འདི་གས་འདི་སྐྱ་བོ་འདི་གས་འདི་ཨ་ནི་ང་ཚོ་ཆོལ་ཁ་ནང་ལ་འདུ་བ་གཞིར་བཟུང་ང་ཚོ་ལ་ཆོས་བརྒྱུད་ཡོད་རེད་བ། ང་ཚོ་མི་དཀྱུས་མ་ལ། བྱས་ཙང་ང་ཚོ་ཆོས་བརྒྱུད་ནང་འདུ་མ་དགོས་ཡ་གི་རྒྱུ་མཚན་རྩ་བ་ཉིད་ནས་མི་འདུག་ང་ཚོ་ཕ་མེས་ནས་བྱས་བྱས་ང་ཚོ་ཚང་མ་ད་བརྒྱ་ཆ་ཤུགས་ཆེ་ཡ་དེ་བརྒྱ་ཆ་90་ལྷག་ནང་པ་ཆགས་བསྡད་ཡོད་རེད། བྱས་ཙང་ས་དགེ་བཀའ་རྙིང་ག་རེ་ཡིན་པ་ཡིན་ནའི་དེ་གས་དེ་བོན་དང་བཅས་པ་སོ་སོ་ལ་ཆོས་བརྒྱུད་ཅིག་ཡོད་རེད། བྱས་ཙང་འདི་ནང་འདུ་དགོས་ཀྱི་རེད་བ། བྱས་ཙང་འདི་དངོས་ཡོད་གནས་ཚུལ་ནི་ཏག་ཏག་བསྡད་ཀྱི་ཡོད་མ་རེད། བྱས་ཙང་ད། གལ་སྲིད་འདི་རྩ་བ་ཉིད་ནས་མེད་པ་བཟོ་མ་ཐུབ་པ་ཡིན་ནའི་རེད། འདི་འདྲའི་འགྱུར་བ་ཅིག་མ་ཡོང་པ་ཡིན་ན། ད་ད་ག་རང་ག་གནས་དགོས་ཟེར་ན་ཆོས་བརྒྱུད་སྤྱི་འཐུས་འདི་གི་ཁ་གྲངས་འདི་ད་མཚོན་དོན་ཙམ་གནས་པ་བྱས་བྱས་ད་ལྟ་ཆོས་བརྒྱུད་རེ་རེ་ནས་མི་གཉིས་གཉིས་ཚབ་ལ་ཡང་མི་གཅིག་གཅིག་ཡོད་པ་བྱས་ན་དེ་ནས་ཞབས་བཀྱག་ལྔ་ཅིག་ལྷག་སོང་ཨ། ཆོལ་ཁ་གསུམ་ནས་མི་30་ཡོད་རེད། མི་10་10་ཚབ་ལ་ལྔ་ལྔ་བྱས་ན་དེ་ནས་15་ཐོན་སོང་ཨ། ཞབས་བཀྱག་20་དེ་ནས་ཐོན་སོང་ཨ། དེ་ཟེར་དུས་ཞབས་བཀྱག་20་དེ་གས་དེ་ང་ཚོ་རིམ་པས་ཨ་ནི་ཕྱི་རྒྱལ་ཡུལ་གྲུ་ཁག་ནང་ལོགས་ལ་ད་བོད་མི་གནས་སྡོད་ག་བ་ག་ས་ཁ་ཐོར་རེད། ཨ་ནི་མི་འབོར་གྱི་ཁྱོན་ལ་གཞིགས་བྱས་བྱས་དེ་འདྲའི་བགོ་བཤའ་བརྒྱབ་པ་གི་དེ་འདྲའི་ལམ་ཁ་ཅིག་ཡོད་ཆོག་གི་རེད་བ། དེ་འདྲ་ཅིག་ཡོད་པ་ཡིན་ན་མ་འོངས་པ་ལ་ཡ་ཕུགས་རྒྱང་རིང་པོའི་ཐོག་ལ་ཡ་ང་རང་ཚོ་གི་ག་རེ་ཞུ་དགོས་རེད། བོད་མི་ཁ་ཐོར་ཡོད་བསྡད་མཁན་དེ་དང་སྒྲིག་འཛུགས་བར་ལ་ཡ་འབྲེལ་བ་མཐུད་མཁན་ཟེར་ན་མི་འདུག་དེ་འདྲས་ཀྱི་ཆ་རྐྱེན་ཅིག་ལ་ཡ་འགྲོ་ཡ་ཅིག་ཆགས་ཀྱི་རེད་བསམ་གྱི་འདུག་བྱས་ཙང་དངོས་ཡོད་གནས་ཚུལ་ཐོག་ལ་ཡ་འགྱུར་བ་གཏང་དགོས་ཡ་མང་པོ་ཅིག་ཡོད་རེད། ད་འདི་འདྲས་ཀྱི་གྲོས་འཆར་ཅིག་ག་འདྲས་སླེབས་པ་ཡིན་ན་ངའི་ངོས་ནས་ད་ལྟ་སྐལ་བཟང་ཕུན་ཚོགས་འབྱུང་གནས་ལགས་ཀྱིས་འདི་ཚོ་ཐོག་ལ་ཡ་ཨ་ནི་དོགས་པ་ཐེ་ཚོམ་རྩ་བ་ཉིད་ནས་མེད་པའི་ཐོག་ནས་རྒྱབ་སྐྱོར་གནང་གི་རེད་ཅེས་འདི་ངས་ཞུ་ཐུབ་ཀྱི་འདུག་ད་དེ་མ་ཡིན་པའི་གི་ད་ལྟའི་གི་ད་ལྟའི་དངོས་ཡོད་གནས་ཚུལ་ལ་ཡ་ངེས་པར་དུ་འགྱུར་བ་གནང་དགོས་ཡ་ཅིག་ད་ཁོང་ཚོ་ཁྲིམས་བཟོ་མཁན་ཡིན་དུས་ཙམ་པ་ལ་དེའི་ཐོག་ལ་ཡ་ད་ལྟ་དངོས་སུ་འདས་པའི་ནང་ལ་དཀའ་ངལ་འཕྲད་བསྡད་ཡ་དེ་2019་ཡས་མས་ནས་ཏོག་དབྱིབས་ན་ཚ་སླེབས་བྱས་བྱས་གང་ལྟར་ང་ཚོ་དེ་ཨ་ནི་གྲོས་ཚོགས་ཚུགས་ཐུབ་དང་མ་ཐུབ་ཨ་ནི་ཁྲིམས་དཔོན་རྣམ་པ་ཡར་བསྐོས་ཐུབ་མ་ཐུབ་དེ་འདྲའི་གནས་སྟངས་ཐོག་ནས་གང་ལྟར་དམ་བཅའ་ཕུལ་ས་ཡོད་མེད་དེ་འདྲའི་ཐོག་ནས་གང་ལྟར་བར་ལམ་ང་ཚོ་དེ་ཨ་ནི་སྔོན་ཚུད་གྲོས་ཚོགས་ཚུགས་མ་ཐུབ་ཡ་མཚམས་འདྲ་བ་ཅིག་སླེབས་བྱས་དེ་འདྲའི་གནས་སྟངས་ཤར་བ་ཡིན་ན་ཧ་ལམ་བོད་གཞུང་སྒོ་རྒྱག་ཡའི་གནས་སྟངས་མཚམས་འདྲ་བ་སླེབས་སོང་བ། བྱས་ཙང་དེ་འདྲའི་གི་དངོས་ཡོད་གནས་ཚུལ་ང་ཚོས་མཐོང་བསྡད་པ་དངོས་ཡོད་དཀའ་ངལ་ཅིག་མིག་གི་མདུན་ལ་མཐོང་བསྡད་པ་འདི་ལ་གཞི་བཅོལ་བྱས་མ་འོངས་པ་ལ་ཡ་དེ་འདྲའི་གི་དཀའ་ངལ་ཅིག་མ་ཡོང་ཡ་ཆེད་དུ་ང་ཚོ་བོད་པའི་གཏམ་དཔེ་ལ་ཡ་ཆུ་མ་ཡོང་གོང་ནས་རགས་དང་རྐྱེན་མ་ཡོང་གོང་ནས་བཟློག་པ། ལབ་པ་ནང་བཞིན་གྱི་ད་ལྟའི་བཀའ་ཤག་གི་ད་ལྟའི་སྲིད་སྐྱོང་གིས་དབུ་ཁྲིད་པའི་བཀའ་ཤག་གི་ངོས་ནས་ཨ་ནི་གྲོས་འཆར་དེ་འདྲ་ཅིག་བསྣམས་ཡ་ལ་འབད་བརྩོན་གནང་སོང་། ཡིན་ནའི་དེ་ཡ་ཚུད་མ་སོང་ཨ། ཁོང་ངོས་ནས་ད་མ་འོངས་པ་ལ་ཡ་འདི་འདྲས་ད་ནད་ཡམས་ཡིན་ན་འདྲ་འདུག་འབྱུང་བའི་འཇིགས་པ་ཡིན་ན་འདྲ་འདུག་དེ་མ་ཡིན་པ་ཡང་ང་ཚོའི་བསམ་ཡུལ་ལས་འདས་པའི་ཡང་གནས་ཚུལ་ཁྱད་མཚར་དེ་འདྲ་བྱུང་བྱས་ད་གྲོས་ཚོགས་ཚུགས་མ་ཐུབ་པ་རེད། སྔོན་ཚུད་གྲོས་ཚོགས་ཚུགས་མ་ཐུབ་བྱས་བཀའ་འཁྲོལ་སྤྲད་ཡ་མེད་པ་ཆགས་སོང་ན་སྐབས་དེ་དུས་ཙམ་པ་ལ་ཡ་ཨ་ནི། བཅའ་ཁྲིམས་ནང་ལོགས་འདི་འདྲའི་ཆ་རྐྱེན་ཅིག་བཟོས་པ་ཡིན་ན་མ་འོངས་པར་དེ་འདྲའི་སླེབས་པའི་མཚམས་ལ་ཡ་སྒྲིག་འཛུགས་སྒོ་རྒྱག་མ་དགོས་པའི་ཐོག་ནས་ར་རྒྱུན་གྲོན་འདི་གའི་བཏང་ས་ཀྱི་ལམ་ཁ་ཅིག་བཟོས་པ་ཡིན་ན། ཨ་ནི་འདི་ང་རང་ཚོ་སྒྲིག་འཛུགས་ལ་ཕན་པ་རེད་བ། འདི་འདྲའི་ང་ཚོ་གནས་སྟངས་ཐབས་སྡུག་ཅག་སྒྲིག་འཛུགས་སྒོ་རྒྱག་ཡ་སློབ་གྲྭ་དང་ལས་ཁུངས་ཚང་མ་སྒོ་རྒྱག་ཡའི་གནས་སྟངས་ཅིག་ང་ཚོ་བཙན་བྱོལ་གནས་བབ་འདི་འདྲའི་ཅིག་རྩ་བ་ཉིད་ནས་ང་ཚོ་སུ་གང་ལ་ཡ་དགོས་ཡ་ཡོད་མ་རེད། ད་འདི་དགོས་ཡ་ཅིག་ཡོད་ན་རྒྱ་ནག་གཞུང་ལ་འདི་དགོས་ཀྱི་ཡོད་རེད། བྱས་ཙང་འདི་ད་རེས་སང་ཉིན་government shutdown བྱས་ཏེ་ཨ་མི་རི་ཀ་ནང་དུ་འདི་འདྲ་ཡོང་བསྡད་ཀྱི་འདུག་བ། བྱས་ཙང་འདི་ཚོ་ང་ཚོ་མིག་གི་མདུན་ལ་ང་ཚོས་ཀྱི་ད་འདི་འདྲས་ཅིག་ཡོང་སྲིད་ཡ་ཅིག་ད་ང་ཚོ་སླེབས་འགྲོ་སླེབས་འགྲོ་བྱེད་རེད་ད། ད་འདི་ཉམས་མྱོང་རང་དངོས་སུ་བྱུང་བསྡད་ཡོད་དུས་ཙམ་པ་ང་ཚོ་མིག་མཐོང་གི་མཐོང་གི་ད་འདི་འདྲས་ཀྱི་མ་འོངས་དཀའ་ངལ་ཅིག་ཡོང་སྲིད་ཡ་དེ་དེ་ལ་ཡང་ང་ཚོས་ད་འགྱུར་བ་གཏང་དགོས་ཡ་དེ་དེ་སྤྱི་འཐུས་རྣམ་པ་ཚོས་མེད་དུ་མི་རུང་བའི་ཁོང་ཚོའི་ལས་འགན་གཙོ་བོ་ཁོ་རང་ད་ག་རང་ཆགས་བསྡད་ཡོད་རེད། དེ་འདི་རྣམས་གནང་ཐུབ་མ་སོང་ཨ། བྱས་ཙང་འདི་ལྟ་བུའི་གྲོས་འཆར་དེ་ག་ལ་ཡ་སྐལ་བཟང་ཕུན་ཚོགས་འབྱུང་གནས་ལགས་ངོས་ནས་ཨ་ནི་རྒྱབ་སྐྱོར་མཐའ་གཅིག་ཏུ་གནང་ཡ་ཡིན་པ་ང་ལ་100%ཡིད་ཆེས་ཡོད། ཨ་ནི་དེ་མ་ཡིན་པའི་མ་འོངས་པར་གྲོས་འཆར་མང་པོ་གླེང་དགོས་རེད། ད་ད་ལྟའི་སྐབས་18པའི་སྤྱི་འཐུས་གསར་པ་དེ་ཚོ་ཡར་སླེབས་པ་དང་ལས་འགན་དང་པོ་དེ་ག་རེ་ཆགས་ཀྱི་རེད་ཟེར་ལབ་ན། ད་ལྟའི་གནད་འགག་དེ་ད་ལྟའི་གི་ད་དཔལ་ལྡན་སྲིད་སྐྱོང་ལ་ཡ་བཀའ་ཤག་ལྷན་རྒྱས་བཀའ་བློན་རྣམ་པ་ཚོ་བདམས་དགོས་ཀྱི་རེད། དེའི་ནང་ལོགས་ལ་ཡ་ད་བཀའ་བློན་ཡར་བདམས་པའི་སྐབས་ལ་ཡ་འདི་སྤྱི་འཐུས་ནང་ལ་འགྲོ་དགོས་ཀྱི་རེད། སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་ད་འདི་མང་མོས་ཡིན་ན་རེད། གསུམ་ཆ་གཉིས་ཡིན་ན་དེ་འདྲའི་ཆ་རྐྱེན་ཅིག་འོག་ནས་འགྲོ་དགོས་ཀྱི་རེད། བྱས་ཙང་འདི་བདམས་ཡ་དེ་ལ་གནད་འགག་ཆེན་པོ་ཞེ་པོ་ཅིག་རེད། ད་འདས་པའི་ནང་ལོགས་དཔལ་ལྡན་སྲིད་སྐྱོང་ད་ང་ཚོས་སྲིད་སྐྱོང་ཡག་པོ་ཞེ་པོ་ཅིག་བདམས་བཞག་ཡོད་རེད། དེ་ཡིན་ནའི་ཁོང་ལ་ཡ་ད་ཕྱག་རོགས་མཐུན་འགྱུར་གནང་མཁན་སྤྱི་འཐུས་ཡག་པོ་བདམས་མ་ཐུབ་ཡིན་ན་སྐུ་ངལ་དེ་འདྲའི་ཆགས་ཀྱི་ཡོད་རེད། ཨ་ནི་བཀའ་བློན་རྣམ་པ་བདམས་མ་ཐུབ་ཡ་གི་གནས་སྟངས་འདུག་ཆགས་འདུག་གོ་རེད། ཁོ་སྲིད་སྐྱོང་ལ་ཡ་རྒྱབ་སྐྱོར་གནང་དགོས་ཀྱི་རེད། མི་དགོས་ཡ་དེ་གནང་དགོས་ཀྱི་རེད། ཡིན་པ་ཡིན་ནའི་དུས་དུས་ལ་མི་འཛིན་སྐྱོང་ལ་ཡ་སྟངས་འཛིན་གནང་ཡ་དེ་གྲོས་ཚོགས་ཀྱི་ལས་འགན་ཡོད་དང་ཡོད། ཁོ་རྒྱུ་མཚན་ལྡན་པའི་ཐོག་ནས་གནང་ཡ་དེ་གྲོས་ཚོགས་ཀྱི་ལས་འགན་རང་རེད། ཡིན་པ་ཡིན་ནའི་མི་བྱ་དགོས་ཡ་དེ་ཕ་གིའི་ག་རེ་ཟ་མི་མང་གིས་ཡ་བདམས་བཞག་པའི་སྲིད་སྐྱོང་ཆགས་ཀྱི་ཡོད་རེད། འདི་མི་སོ་སོ་བཀའ་བློན་བདམས་ཡོང་དུས་ཙམ་པ་མི་འདི་སོ་སོ་གི་ལས་ཀ་མཉམ་དུ་ལོ་ལྔ་བྱེད་དགོས་དུས་ཙམ་པ་འདི་ཁོ་རང་གི་བརྟག་ཞིབ་གནང་རྗེས་ཁོང་གི་མཉམ་དུ་ཕྱག་ལས་གནང་ཐུབ་ཡ་མི་དེ་འདྲས་ཅིག་དགོས་ཀྱི་རེད་མ་གཏོགས་མི་གང་བྱུང་མང་བྱུང་ཁྱེད་ཚོ་བླུགས་བྱས་ཁྱེད་ཚོ་མཉམ་དུ་ལས་ཀ་བྱེད་ཟེར་བྱས་ད་བསམ་བློ་ཟེར་ན་རེད། ལྟ་བ་ཟེར་ན་རེད། འདི་འདྲས་མ་མཐུན་མཁན་རྐྱང་རྐྱང་ཅིག་མཉམ་དུ་ལས་ཀ་བྱེད་ཡ་ཁག་པོ་ཞེ་པོ་ཆགས་རེད་བ། ཚང་མ་ལ་སྐུ་ངལ་ཆགས་འགྲོ་གི་རེད། བྱས་ཙང་དེ་འདྲའི་ཐོག་ནས་ ཁོ་བཀའ་ཤག་ལ་འདིའི་ཐོག་ལ་ཡ་སྤྱི་འཐུས་རྣམ་པ་ངོས་ནས་རྒྱབ་སྐྱོར་དགོས་ཀྱི་ཡོད་རེད། མི་དགོས་ཟེར་ཡ་དེ་ད་གནང་ཐུབ་པ་དགོས་ཀྱི་ཡོད་རེད། ཨ་ནི་འདི་ནས་རྣམ་པ་ཚོ་ཡིས་ད་ཕྱག་ལས་མ་གནང་བ་ཡིན་ན་ཏག་ཏག་གནང་ཐུབ་ཀྱི་མི་འདུག་ན་ནི་དྲི་བ་བཏང་གནང་ཡ་གི་ལམ་ཁ་དེ་ཡོད་རེད། བྱས་ཙང་འདི་འདྲའི་ཐོག་ནས་སྐལ་བཟང་ཕུན་ཚོགས་འབྱུང་གནས་ལགས་འདི་ཚོ་ཐོག་ལ་ཡ་འཕྱུགས་པ་མེད་པའི་ཐོག་ནས་ཁོ་རང་གིས་ཏག་ཏག་གནང་འགྲོ་གི་རེད། འདུག་སེ་རེད། དེ་སུ་ད་དེ་ནས་ཁོང་གི་ངས་ད་ལྟ་རྩ་བའི་གི་ད་ལྟ་ཁྱད་ཆོས་དེ་ཚང་བསྡད་ཡོད། ད་ལྟ་བཀའ་མོལ་ཞུ་ས་རྒྱབ་སྐྱོར་ཞུ་དགོས་དགོས་པ་རྒྱུ་མཚན་གཙོ་བོ་དེ། རྩ་བའི་ཁྱད་ཆོས་དེ་སྒྲིག་འཛུགས་ཀྱི་རྒྱལ་བ་རིན་པོ་ཆེ་བཀའ་དགོངས་ཤར་བསྐྱོད་བྱེད། སྒྲིག་འཛུགས་དེ་སྲུང་སྐྱོབ་ཕྱོགས་ལ་དེ་གནང་འདུག་གི་རེད་ཟེར་ཡ་དེ་རྒྱུ་མཚན་དེ་ཁོ་རང་རང་གི་ད་ལྟ་བར་དུ་མི་ཚེ་གི་ལམ་ཁ་དེར་ལྟ་ཡིན་དུས་ཙམ་པ་ཁོ་རང་གི་དགོངས་པ་བཞེས་ཕྱོགས་རེད། ད་ལྟ་བར་དུ་ཕྱག་ལས་གནང་སྟངས་རེད་ར། གལ་ཆེ་གལ་ཆུང་བརྩི་སྟངས་དེ་ཚོ་ལྟ་ཡིན་དུས་ཙམ་པ་དེ་ཡིན་པ་དེ་བོད་མི་སྒྲིག་འཛུགས་ལ་ཤ་ཚ་དེ་དང་རྒྱལ་བ་རིན་པོ་ཆེའི་བཀའ་དགོངས་ཤར་བསྐྱོད་ཡིན་པ་ད་ག་རང་གིས་སྒྲུབ་ཐུབ་འདུག་དེ་ནས་དོན་དག་གཞན་པ་ཅིག་འདིའི་སྒང་ལ་ཡ་ཁ་སྣོན་ཅིག་ཞུས་པ་ཡིན་ན་ངས་འདི་ཡང་གནད་འགག་ཅིག་མཐོང་གི་འདུག་ད་ལྟ་ཁོ་རང་ཡར་ཡོང་ས་གི་ཡང་ཁྱིམ་ཚང་དེ་ཡང་གནད་འགག་ཆེན་པོ་ཞེ་དྲག་རེད། ད་ལྟ་ཁོང་ཡར་ཡོང་ས་ཁྱིམ་ཚང་ཁོ་རང་པཱ་ལགས་ཆ་བཞག་པ་ཡིན་ན་ད་གཞུང་ཞབས་ཕལ་ཆེར་མི་ལོ་30 40་ཕལ་ཆེར་དེ་འདྲ་ཡིན་གྱི་རེད། ད་30་ད་100%་ཡར་ལོན་ཡོད་རེད། ད་བགྲེས་ཡོལ་ཆགས་ཆགས་བར་དུ་ཡར་གཞུང་ཞབས་ལོ་སྟོབས་ན་འདི་ཅི་ད་དགའ་ལྡན་ཕོ་བྲང་འོག་ནས་འདུག་ཕྱག་ལས་གནང་བཞུགས་པ་རེད། ཨ་ནི་གཞུང་ཞབས་བགྲེས་ཡོལ་ཕེབས་པའི་རྗེས་ལ་ཨ་ནི་སྤྱི་འཐུས་ཀྱི་ཐུགས་འགན་འདུག་བཞེས་ཡོད་རེད། བྱས་ཙང་འདི་ཟེར་དུས་ཙམ་པ་ལ། དེ་གནད་འགག་ཅིག་ཡོད་རེད། ང་ཚོ་ནམ་རྒྱུན་བོད་པའི་གཏམ་དཔེ་ཅིག་ཡོད་པ། མི་གཅིག་བྱུང་ན་ཆུང་ནས་བྱུང་། རྟ་གཅིག་བྱུང་ན་རྟེའུ་ནས་བྱུང་ཟེར་གྱི་ཡོད་རེད། དེ་ཟེར་དུས་ཁོ་མི་ག་འདྲས་ཆགས་མ་ཆགས་ཟེར་དུས་ཙམ་ཁོ་ཆུང་ཆུང་ནས་ཁོ་ང་ཚོ་ག་ལ་གང་འཚམ་ཚོད་དཔག་ཐིག་ཡ་ཅིག་ཡོད་རེད། ད་དེ་ཆུང་ཆུང་ནས་ཆགས་མ་ཆགས་ཟེར་ཡ་དེ་ཁྱིམ་ཚང་ག་རེ་ནང་ལ་འཚར་ལོངས་བྱུང་མ་བྱུང་ཟེར་འདི་གི་ཁོར་ཡུག་དེ་ལ་འབྲེལ་བ་ཞེ་པོ་ཡོད་རེད། དེ་ཟེར་དུས་ཙམ་པ་ཁྱིམ་ཚང་ནང་གི་པཱ་ལགས་ཁོ་རང་ཨ་ནི་བོད་མི་སྒྲིག་འཛུགས་ནང་ལ་ད་སྐུ་ཚེ་ཧྲིལ་པོ་དེ་འདྲའི་ཞབས་ཞུ་བསྒྲུབས་ཡོད་དུས་ཙམ་པ་ལ་ཁྱིམ་ཚང་འདིའི་ནང་ལོགས་ལ་ཡ་ད་ནམ་རྒྱུན་དུས་ཚོད་སྟོང་པའི་སྐབས་ལ་ཡ་བཀའ་མོལ་གནང་ཡ་མང་པོ་ཅིག་100%་ཐམ་པ་དབུས་བོད་མིའི་སྒྲིག་འཛུགས་དང་འབྲེལ་བའི་སྒྲིག་འཛུགས་ཀྱི་ལས་ཀ་དང་དེ་འདྲའི་བོད་གཞུང་དང་འབྲེལ་བའི་སྐད་ཆ་དེ་འདྲའི་ཏན་ཏན་100%་དེ་འདྲའི་མང་ཆེ་ཆེ་དེ་འདྲའི་བཀའ་མོལ་གནང་གི་ཡོད་པ་དེ་ངས་ཚོད་དཔག་ཐུབ་ཀྱི་འདུག་འདི་ང་ཚོ་རིགས་པས་སྒྲུབ་ཐུབ་ཡ་ཅིག་རེད་ད། གལ་སྲིད་ཁྱིམ་ཚང་ནང་གི་ཁྱིམ་ཚང་འདི་གཙོ་བོ་ཅིག་ཚོང་སྐྱོན་འདི་ངས་བྱས་ན་ཁོ་རང་གི་ཁྱིམ་ཚང་ནང་ལོགས་མང་ཆེ་ཚོང་ཁོ་རང་སྐད་ཆ་བཤད་བསྡད་རེད། སྤུ་གུ་དེ་ཡིན་ནའི་ཚོང་གི་བསམ་བློ་ཡོད་དེ་ངས་འདི་འདྲས་ཅིག་ཆགས་ཀྱི་རེད། རེད་བ། ཨ་ནི་དེ་འདྲས་ཡང་ཁྱིམ་ཚང་ཁ་ཤས་སོ་སོ་ཁྲོམ་ཙག་གི་ཙིག་གི་རྒྱབ་བྱས་ཨ་ནི་ནམ་རྒྱུན་བེད་ཁོ་ར་ཕ་མ་ཨེ་འདྲས་བོ་ལི་ཝུཌ་དང་གཞས་ཞབས་བྲོ་ཨེ་འདྲས་བྱས་ཡང་ང་ཡིན་ངེས་ལ་ནས་མི་འདུག་འདི་འདྲས་རྣ་བ་སྐྱིད་སྐྱིད་བྱས་བསྡད་དེ་ངས་ཅིག་རིགས་ཀྱི་དེའི་ནང་ལོགས་སྤུ་གུ་འཚར་ལོངས་ཡོང་དེ་དེ་ཚོ་ལ་ཡ་ད་བོད་མི་སྒྲིག་འཛུགས་སྐོར་ལ་སྐད་ཆ་དེ་འདྲ་དྲིས་པ་ནས་ཞེ་དྲག་དོ་སྣང་ཟེར་ཡོད་མ་རེད། མགོ་ཡང་ཚོས་ཀྱི་མ་རེད། བྱས་ཙང་འདི་གི་ཏན་ཏན་ཁྱིམ་ཚང་ནང་ལོགས་ཀྱི་འདི་འཚར་ལོངས་ཡོང་བའི་སྐབས་ལ་ཡ་ཤུགས་རྐྱེན་ཅིག་100%་ཐམ་པ་ཡོང་གི་རེད། བྱས་ཙང་ག་ལ་ན་ཁོ་རང་པཱ་ལགས་འདི་ད་ཞབས་ལོ་འདུག་ག་ཅིག་གཞུང་ཞབས་བགྲེས་ཡོལ་ཆ་ཆ་པ་གནང་ད་ད་ལྟ་ད་ཁོ་རང་གི་ལོ་ཚད་ཁོ་རང་པཱ་ལགས་ཀྱི་ལོ་ཚད་མི་མང་པོ་ཅིག་བགྲེས་ཡོལ་ཕེབས་བྱས་ད་ལྟ་རྒན་བཅོལ་དུ་མ་སོང་གནང་བཞུགས། ད་ཕལ་ཆེར་ཁོ་ཚོ་ང་ནོར་མེད་ན་ཕལ་ཆེར་80་ཕལ་ཆེར་ཟིན་འགྲོ་ཡོད་ཀྱི་རེད། ད་མང་པོ་ཅིག་ཁོ་རང་ཚོ་གི་གྲས་ཀྱི་དེ་སྔ་གཞུང་ཞབས་ཡིན་མཁན་མང་ཆེ་བེད་ཁོ་ར་ཡ་75་ཡ་ཕལ་ཆེར་100%་ཐམ་པ་བརྒལ་ཚར་ཡོད་རེད། 75་མཚམས་དེ་ནས་ད་80་ཟ་མ་ཟིན་དེར་སླེབས་བསྡད་ཡོད་རེད། དེ་ཟེར་དུས་ཙམ་པ་ཁོང་ད་ལྟ་ལོ་འདུག་ག་ཕེབས་ཡོད་རེད་དེ། ཨ་ནི་ད་དུང་ཡིན་ནའི་ད་ལྟ་ལྡི་ལི་གནམ་གཤིས་ཚ་བོ་ཞེ་པོ་ཅིག་རེད། ད་ལྟ་ཡིན་ནའི་བོད་སྤྱི་པའི་ཐུགས་འགན་བཞེས་བྱས་ད་ལྡི་ལི་དོན་གཅོད་ཐུགས་འགན་བཞེས་བསྡད་ཡོད་རེད། རེད་བ། འདུག་ཟེར་དུས་ཙམ་པ་ད་འདི་ལ་ཡང་ཁ་ཤས་ཀྱིས་ཨོ། ཡང་འདི་འདྲའི་སྐྱོན་འཛུགས་འདྲ་བོ་འདི་འདྲ་བྱེད་མཁན་ཡོང་སྲིད། འདི་ཐོབ་གོ་གནས་ཅིག་བལྟས་རེད་ཟེར། ང་ཚོ་རེ་འདྲ་བོ་ཡིན་ན་ད་ལོ་འདི་ནས་ཡར་སླེབས་ཚར་སོང་ཙམ་པ་ད་མང་ཆེ་ད་ཁོ་རྒན་བཅོལ་འདྲ་བོ་ཅིག་འདི་འདྲའི་བསམ་བློ་སླེབས་བསྡད་ཀྱི་རེད་མི་ཤེས། ལར་ནས་འདི་འདྲའི་ཐོབ་གོ་ས་དགོས་ཡ་ཅིག་མ་རེད། ཁོང་ཡའི་གནད་ཡོད་དྲུང་ཆེ་བར་དུ་ཕེབས་ཚར་རེད། དྲུང་ཆེ་རྗེས་ལ་ཡ་སྤྱི་འཐུས་གནང་ཚར་རེད། ཨ་ནི་གོ་གནས་སྒང་ལ་སྐད་ཆ་བཤད་པ་ཡིན་ན་ཕལ་ཆེར་ལྡི་ལི་དོན་གཅོད་ལས་སྤྱི་འཐུས་དེ་ཕལ་ཆེར་གོ་གནས་མཐོ་བ་ཡིན་ས་ཡོད། འདི་སུས་བསམ་པ་འདི་སྐྱོན་འདི་ཟུག་ས་ཡོད་མ་རེད། བྱས་ཙང་མི་འདི་འདྲས་ཀྱི་པཱ་ལགས་ཆ་བཞག་པ་ཡིན་ན་ཨ་ནི་བོད་མི་སྒྲིག་འཛུགས་ཀྱི་མིའི་འདུ་བ་ཅིག་ལ་རེ་བ་ཅིག་བཅོལ་བའི་སྐབས་ལ་ཐུགས་ཕན་གསོས་ས་རེ་ཅིག་ལབ་པའི་སྐབས་ལ་འདི་བཀའ་འདི་མ་ལྡོག་པ་བྱས་བྱས་ཨ་ནི་ལགས་སོ་བྱས་བྱས་ད་རྒྱལ་བ་རིན་པོ་ཆེས་བཙུགས་བཞག་པའི་ཨ་ནི་སྒྲིག་འཛུགས་འདི་ལ་ཡ་ཞབས་ཞུ་ཅིག་ད་དུང་ཡང་ངས་སྒྲུབ་ཐུབ་ཡ་ཅིག་དང་ཕན་ནས་ཐུགས་རེ་ཅིག་ཡོད་པ་ཡིན་ན་འདི་སྒྲུབ་ཡ་ཆེད་དུ་ད་ལྟ་ཕ་ནས་ཕར་ཕེབས་ཤོག་རེད། གནམ་གཤིས་གཞན་པ་སྤུ་གུ་འདུག་བ་ཚང་མ་ད་ལྟ་ཁོང་སྐལ་བཟང་ཕུན་ཚོགས་འབྱུང་གནས་ལགས་ཨ་མི་རི་ཀ་ད་བཞུགས་བསྡད་ཡོད་ར་རྒྱུན་རིང་པོ་ནས། དེ་ནང་མི་མང་པོ་ཅིག་འདུག་སེ་རེད་བ། མི་ཕ་མ་ཡར་ལོ་བགྲེས་ཡོང་དུས་ཙམ་པ་ལྷོད་ལྷོད་བྱས་ནས་བཞག་གི་ཡོད་རེད། མང་པོ་ཅིག་ཁོང་ད་དུང་ཕྱག་ལས་གནང་བཞུགས་རེད། བྱས་ཙང་དེ་འདྲས་ཀྱི་ཐོག་ནས་ཏན་ཏན་100%་ཕ་མའི་ཤུགས་རྐྱེན་དེ་100%་ཐམ་པ་ཐེབས་ཀྱི་རེད་ད། ཕ་མ་ནམ་རྒྱུན་ད་གཞུང་ཞབས་མིན་པ་ཡིན་པ་ཡིན་ནའི་རེད་བ། པད་ཁོ་ར་སྤྱི་པ་ལ་ཡང་དོ་སྣང་ཡོད་དེ་ང་ཚོ་མི་དཀྱུས་མ་ནང་མི་མང་པོ་ཡོད་རེད། སྤྱི་པའི་རྩ་དོན་ཐོག་ལ་བསམ་བློ་བཏང་མཁན་འདི་གི་སྤུ་གུ་འདི་ལ་100%་ཐམ་པ་ཁྱད་པར་འགྲོ་གི་རེད་ད། ཕ་མས་སྐད་ཆ་བཤད་བཤད་གཉིས་སྤུ་གུ་འདི་གིས་བོད་མི་སྒྲིག་འཛུགས་ཟེར་ཡ་འདི་ལ་ག་འདྲས་ཤིག་ལྟ་གི་ཡོད་མེད། རྒྱལ་བ་རིན་པོ་ཆེ་ལ་ལྟ་སྟངས་འདི་100%་ཐམ་པ་ ཕ་མའི་ཤུགས་རྐྱེན་ཁྱད་པར་འགྲོ་གི་རེད། རེད་བ། བྱས་ཙང་འདི་འདྲའི་གི་ཐོག་ནས་ད་ཁོང་གི་ངོས་ནས་གྲོས་ཚོགས་འཐུས་མི་ལ་ཡ་ཁོང་ཕེབས་པ་ཡིན་ན་ཕ་གི་ལ་ཡ་གྲོས་ཆོད་འདྲ་བོ་དེ་འདྲ་ག་རེ་བཞག་ཡ་ཡིན་ན་རེད། ཕ་གི་ནང་ལོགས་ལ་ཐུགས་ཐག་བཅད་ཡ་རིགས་ག་འདྲས་བྱས་མ་འདི་གའི་ཆ་ཚང་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་དང་མ་འགལ་བ་རེད་བ། ཨ་ནི་དེ་ནས་སྒྲིག་འཛུགས་འདི་ལ་ཡ་ད་དོ་ཕོག་མ་ཡོང་ཡ་ཅིག་བྱས། ཨ་ནི་དབུ་མའི་ལམ་ཐོག་ལ་ཡ་ཤར་བསྐྱོད་གནང་ཐུབ་ཡ་འདི་འདྲས་ཀྱི་ཐོག་ལ་ཡ་ཐག་གཅོད་ག་འདྲས་ཅིག་ཡིན་པ་ནི་ཁོང་གིས་ད་ཕྱག་བརྐྱང་ཡ་དང་མ་སོང་ན་འདི་རྩ་བ་ཉིད་ནོར་གི་མ་རེད། རེད་བ། བྱས་ཙང་འདི་གནད་འགག་ཆེན་པོ་ཞེ་པོ་ཅིག་ཡིན། ང་ཆ་བཞག་ན་རྒྱུ་མཚན་གཙོ་བོ་དེ་འདྲས་ཅིག་རྒྱབ་སྐྱོར་ཞུ་དགོས་ཐུག་ས་དེ་ཐུག་བསྡད་ཡོད། ད་ངས་ཁ་སང་སྒྲོམ་གཞི་འདི་སྤྱི་འཐུས་ཚང་མ་ལ་འདི་ཆ་རྐྱེན་འདི་ཚང་དགོས་འདུག་ང་ད་རེས་དེ་ཨ་ནི་གདམ་ག་ཅིག་རག་གི་ཡོད་ཙང་ཨ་ནི་ད་ལྟ་ཚེ་བརྟན་ལགས་དང་ཁོ་གཉིས་གཉིས་ལ་ཏོག་ཙམ་གདམ་དགོས་གཏན་འཁེལ་བའི་རྒྱུ་མཚན་འདི་རེད། འདུག་བྱས་དེ་ནས་དོན་དག་གསུམ་པ་འདི་ལ་འདི་ཡིན། ད་གསུམ་པ་འདྲ་བོ་འདི་ལ་ཨ་ནི་ཁོ་རང་གིས་ད་ད་ལྟ་སྤྱི་འཐུས་ཕེབས་པ་ཡིན་ན་ཨ་ནི་ད་ད་ལྟ་ཁྲིམས་འཆར་རིགས་འདི་ཁོ་རང་ལ་ཏན་ཏན་སྒེར་གྱི་ཐོག་ནས་དེ་འདྲའི་དགོངས་པ་བཞེས་སྟངས་ཏན་ཏན་ཡོད་རེད། ག་ལ་ནི་འདི་ཚོ་ཐོག་ལ་གནད་དོན་ཡག་པོ་མཁྱེན་བསྡད་མཁན་ཅིག་རེད། ངས་ད་ལྟ་ཞུ་ཞུས་རེད། ཁྱིམ་ཚང་གནས་སྟངས་ཐོག་ནས་ནམ་ཞག་རྒྱུན་དུ་དེ་འདྲའི་ཆ་ཚང་ཐུགས་སྣང་གནང་བསྡད་མཁན་ཅིག་རེད། སྤྱི་ཚོགས་ནང་གི་གནད་དོན་རེད། སྒྲིག་འཛུགས་འདི་ཚོ་འདི་ཟེར་དུས་ཙམ་པ་ཕ་གི་ལ་ཡ་འགྱུར་བ་གཏང་དགོས་གྲོས་འཆར་དང་ག་རེ་ཡིན་པ་འདི་ཚོ་ཐོག་ལ་ཡ་ཏན་ཏན་འཆར་གཞི་ཡོད་བསྡད་མཁན་ཅིག་རེད། དེ་ནས་ད་དེའི་སྒང་ལ་ད་ལྟ་འོས་བསྡུ་ལངས་པའི་སྐབས་ལ་ཁོ་རང་དྲིལ་བསྒྲགས་ནང་ལོགས་ལ་ཡ་ཁོ་རང་གིས་ད་འཕར་མ་ཅིག་ད་ལྟ་འདི་གསུང་གི་འདུག་བ། ལས་འཆར་ནང་ལོགས་ལ་ཡ་གཞོན་སྐྱེས་འདི་ཚོ་ལ་ཡ་བདག་སྤྲོད་གནང་ཡ་ཅིག་བྱས། གཞོན་སྐྱེས་འདི་ཚོ་ལ་ཡ་གོ་སྐབས་ཅིག་གནང་བྱས་ནས་ཨ་ནི་འདི་འདྲ་ཅིག་གོ་སྐབས་ཅིག་རག་ཐབས་བྱེད་ཡ་འདུག་བས། དེ་གས་ཅིག་ཕར་སྒྲིག་འཛུགས་འདུག་བ་ཅིག་ཉམས་མྱོང་བསགས་སའི་གོ་སྐབས་འདྲ་བོ་ཅིག་དེ་འདྲ་ཅིག་ཁོ་རང་གི་འཆར་གཞི་ནང་ལ་འདུག་ཨ་ནི་དེ་མ་ཡིན་པ་འདི་ག་རེ་ཟ། རིག་གཞུང་སློབ་གྲྭ་གཟའ་མཇུག་སློབ་གྲྭ་འདི་ལ་ཡ་ཡར་རྒྱས་བཏང་ཐུབ་ཡ་ཅིག་དེ་འདྲ་ཅིག་ཁོ་རང་གི་ད་ལྟ་འོས་བསྡུ་གི་ད་དྲིལ་བསྒྲགས་ཟེར་ན་འདིའི་ནང་ལ་འདུག་ད་འདི་བལྟས་པ་ཡིན་ན་ང་བལྟས་པ་ཡིན་ན་རེད་བ། ངས་ཆ་རྐྱེན་ངས་ད་ལྟ་རྒྱབ་སྐྱོར་ཞུ་ས་གཏན་འགག་ང་འདི་བློས་འཁེལ་ས་འདི་རྩ་བ་འདི་མ་བོར་མཁན་ཅིག་རྩ་བ་འདི་ཡི་གེ་ད་གིན་ངས་གོང་དུ་ཞུས་རྒྱལ་བ་རིན་པོ་ཆེའི་བཀའ་དགོངས་ཤར་བསྐྱོད་དང་སྒྲིག་འཛུགས་སྲ་བརྟན་ཅིག་འདི་རྩ་བ་ཡིན། བྱས་ཙང་ང་ད་ག་རང་གི་ཐོག་ནས་རྒྱབ་སྐྱོར་ཞུ་གི་ཡོད། ད་འདིའི་སྒང་ལ་ད་ལྟ་ཁོ་རང་གི་ཕྱག་ལས་གཞན་པ་གནང་གི་ཡིན་ཟེར་འདི་འདི་འགན་རེད་ད། རེད་བ། འདིའི་སྒང་ལ་ད་ཐོས་པ་རེད། འདི་གནང་ཐུབ་ན་ཡག་ཤོས་རེད་བ། ད་ལྷོ་བྱང་ཨ་མི་རི་ཀའི་སྤྱི་འཐུས་ཡིན་པའི་ཐོག་ནས་ཁོ་རང་གི་ཐུགས་འགན་ཅིག་གཟིགས་ཀྱི་ཡོད་རེད། འདི་འདྲའི་ཅིག་གནང་ཡས་ཀྱི་ཁོ་རང་གི་ལམ་ཁ་ཅིག་གཟིགས་ཀྱི་ཡོད་ཙང་འདི་གསུང་གི་ཡོད་རེད། ཡིན་པ་ཡིན་ནའི་ཁོང་གིས་གསུངས་བཞག་རྒྱུ་འདི་ལ་ཡ་ངས་བསམ་བློ་ཞིག་བཏང་ཡོང་དུས་ཙམ་པ་ལ་གསུངས་པ་འདི་ལ་ཡང་རྒྱུ་མཚན་རྩ་བ་ཉིད་ནས་མེད་པ་ཆགས་ཀྱི་མི་འདུག་རྩ་བའི་ང་ཚོས་ཀྱི་སྤྱི་འཐུས་ལ་ཕེབས་ཡོང་དུས་ཙམ་པ་ལ་ང་ཚོས་ཡས་བྱེད་ཀྱིན་མས་བྱེད་ཀྱིན་ཟེར་ཡས་ད་སྲིད་སྐྱོང་ཡིན་ན་འདྲ་འདུག་དེ་ཚོ་ཚང་མ་འཛམ་གླིང་འགྲོ་སྟངས་འདྲ་བོ་ཅིག་རེད། དེ་འདྲ་མང་པོ་ཞིག་གསུངས་ཡོང་གི་རེད། ད་ཁ་ཤས་ཀྱི་མིས་དངོས་ཡོད་གནས་ཚུལ་སོ་སོ་གི་བྱེད་ཡས་ཀྱི་ལམ་ཁ་ཅིག་ཡོད། ངས་དེ་འདྲ་བྱེད་ཀྱི་ཡིན་བསམ་ནས་ར་འགྲོ་ས་མེད་པ་ལམ་ཁ་མེད་པ་ཡིན་ནའི་མ་མཐའ་ལ་ཡ་འབད་བརྩོན་ཅིག་གནང་ཡས་ཅིག་སོ་སོ་དེ་འདྲ་ཅིག་མཐོང་བསྡད་མཁན་དེ་འདྲ་ཡོང་གི་རེད། ཁ་ཤས་ཀྱིས་ནི་དེ་ད་འོས་ཤོག་ཐོབ་ཡས་ཆེད་དུ་ཨ་ནི་ད་དེ་འདྲ་འདས་པའི་ནང་ལ་མང་པོ་བྱུང་ཡོད་རེད། མ་འོངས་པ་ལ་ཡོང་གི་རེད། དེ་འདྲའི་ཁས་ལེན་གནང་བསྡད་མཁན་དེ་འདྲ་ཡོང་གི་རེད་བ། བྱས་ཙང་ཁོང་གིས་བཀའ་མོལ་གསུངས་བཞག་ཡས་དེ་ལ་ཡ་རྒྱུ་མཚན་གྱི་ཐོག་ནས་དེ་ལ་ཡ་ཡིད་ཆེས་ཆ་འཇོག་བྱས་ཆོག་ཡས་ཤིག་འདུག་རེད་བ། ད་ཁོང་གིས་གཞོན་སྐྱེས་དེ་ཚོ་ལ་གཅིག་གནང་གི་ཡིན། ཨ་ནི་རིག་གཞུང་སློབ་གྲྭ་གཅིག་གནང་གི་ཡིན་ཟེར་ན་དེ་རྒྱུ་མཚན་གྱིས་སྒྲུབ་ཐུབ་ཀྱི་འདུག་ག་རེ་ཟེར་ལབ་ན། ཁོ་རང་ལ་ད་ལྟ་གཞོན་སྐྱེས་ཟེར་ཡས་དེ་ནམ་ཞག་རྒྱུན་དུ་ཁོ་རང་དགོངས་པ་བཞེས་ཕྱོགས་དེ་གཞོན་སྐྱེས་དེ་ཚོ་གལ་ཆེན་པོ་བརྩིས་བསྡད་མཁན་ཅིག་རེད་ཤག་ཕ་གིའི་ས་གནས་ཡོད་པའི་སྐབས་ལ་དེ་འདྲས་ཅིག་བྱས། ཨ་ནི་ངས་མཐོང་ཚུལ་ཅིག་ལ་བར་ལམ་ཁོ་རང་འདུག་བ་ལ་ཡ་འོས་བསྡུ་དྲིལ་བསྒྲགས་ལ་འགྲོ་བའི་སྐབས་ལ་ད་ས་གནས་ག་ལ་གང་འཚམ་ཅིག་ལ་འདུག་ཅེས་ཁོང་གིས་གཞོན་སྐྱེས་དེ་ཚོ་མཉམ་དུ་འབྲེལ་བ་མཐུད་ཡ་ལ་ཡ་ཁོ་རང་ལ་དམིགས་བསལ་རྩལ་ཞིག་འདུག་ད་དེ་ཁོ་ལི་ཕི་ཁེ་ཤན་ལབ་ནི་རེད། ཁོ་རང་གི་དམིགས་བསལ་སི་ཀིལ་ཅིག་འདུག་ད་གཞོན་སྐྱེས་མཉམ་དུ་འབྲེལ་བ་མཐུད་ཡ་དེ་ད་འདི་ཏོག་ཙམ་འདི་ཡོད་རེད། ད་ང་ཚོ་རྒྱ་གར་དང་འདྲ་གི་མ་རེད། དུ་བ་ལ་དུ་བ་གི་སྤུ་གུ་དེ་ཚོ་འཚར་ལོངས་བྱེད་ཡོང་དུས་ཕྱི་རྒྱལ་ནུབ་ཕྱོགས་སྤུ་གུ་དེ་ཚོ་ང་ཚོ་ད་ང་ཚོའི་ལོ་ཚད་སུ་རེད། མི་ཏོག་ཙམ་རྒན་པ་དེ་ཚོ་མཉམ་དུ་ཡ་སྐད་ཆ་བཤད་པ་ཡིན་ན། ཕ་མ་དེ་ཚོས་སྐད་ཆ་བཤད་སོང་ན་ཁོ་ཚོ་ལམ་སང་བྲོས་འགྲོ་གི་རེད། སྐད་ཆ་ཉན་རོགས་བྱེད་ཀྱི་མ་རེད། ག་ལ་ན་ང་ཚོའི་སྐད་ཆ་བཤད་སྟངས་ཡིན་རེད། ག་རེ་ཅིག་ད་ག་རེ་མ་འགྲིག་ནས་ཁོ་ཚོའི་བསམ་བློ་དང་མཐུན་པའི་སྐད་ཆ་ཅིག་བཤད། ཁོ་སེམས་ཁམས་རིག་པའི་ཐོག་ནས་ཏོག་ཙམ་ཅིག་ཁོ་ཚོའི་བསམ་བློ་ལ་ཡ་དེ་རྗེས་སུ་མཐུན་པ་ཅིག་བཤད་དགོས་ཀྱི་འདུག་དེ་འདྲས་ཅིག་མེད་དུས་མང་པོ་ཅིག་ཁོ་ཚོ་འདི་ལྡོག་འགྲོ་གི་རེད། ཡིན་པ་ཡིན་ནའི་ད་ལྟ་སྐལ་བཟང་ལགས་ད་ལྟ་ངས་ད་ལྟ་འདི་འོས་བསྡུ་དྲིལ་བསྒྲགས་ལྟ་ཡོང་དུས་ཙམ་པ་ཁོ་རང་ལ་འདི་འདྲས་ཀྱི་རྩལ་ཅིག་འདུག་གཞོན་སྐྱེས་དང་འབྲེལ་བ་མཐུད་ཐུབ་ཡ་ཅིག་ཁོ་ཚོ་གི་ཉན་བྱས་ཁོ་ཚོ་མཉམ་དུ་ཡ་འབྲེལ་མཐུད་རྒྱབ་ཐུབ་ཡ་ཅིག་འདི་འདྲས་ཞིག་འདུག་ད་རྩ་བའི་ཆ་ནས་འདི་ངའི་སེམས་པ་ལ་འདི་ཕལ་ཆེར་ཁོ་རང་གི་སློབ་སྦྱོང་གི་རྒྱབ་ལྗོངས་འདི་ངས་འབྲེལ་བ་ཅིག་མཐོང་ཐུབ་ཐུབ་དེ་འདྲས་གནང་ཐུབ་ཡ་ཅིག་ཡོད་རེད་བ། ཁོ་རང་གིས་ད་ལྟ་སློབ་སྦྱོང་གནང་བསྡད་ཡ་དེ་ད་ལྟ་mental health nurse ཟེར་དུས་ཙམ་པ་ལ་ད་སེམས་ནད་རེད་བ། སེམས་ཁམས་དང་འབྲེལ་བའི་ད་ནད་ཀྱི་ད་ནི་ག་རེ་ཞུ་དགོས་རེད། དེ་སྨན་ཞབས་པ་དེ་འདྲས་ཅིག་ཆགས་བསྡད་ཡོད་རེད་བ། དེ་ཟེར་དུས་སེམས་ཁམས་དང་འབྲེལ་བ་ཡོད་དུས་ཀྱི་གཅིག་དང་། ཨ་ནི་དེ་ནས་དེའི་སྒང་ལ་ཁོ་རང་ཡང་ང་རང་ཚོ་གི་ད་སྲོལ་རྒྱུན་ནང་པའི་ཆོས་ལ་ཡང་དོ་སྣང་ཞེ་པོ་ཡོད་བསྡད་མཁན་ཅིག་མུ་མཐུད་བྱས་སློབ་སྦྱོང་གནང་བསྡད་མཁན་ཅིག་རེད་འདུག་བ། ནང་དོན་རིག་པ་ད་ཡོད་ན་མེད་ན་ང་ཚོའི་སེམས་ཁམས་དང་འབྲེལ་བ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། བྱས་ཙང་ཕྱི་ནང་གཉིས་ཀ་གི་ཐོག་ནས་ད་འདི་སེམས་ཁམས་དང་འབྲེལ་བའི་ཐོག་ནས་ཁོ་རང་ལ་ཡ་དེ་དམིགས་བསལ་གྱི་ཁོ་རང་ད་རྩལ་ཟེར་ན་མ་སོང་ནས་ཡོད་བསྡད་པ། ཕལ་ཆེར་རྒྱུ་མཚན་འདི་འདྲས་ཀྱི་ཐོག་ནས་ཁོང་གི་བཀའ་མོལ་གནང་ཕྱོགས་རེད། ཨ་ནི་གཤིས་ཀ་བཟོ་འདྲ་འདི་གི་ཐོག་ནས་ཨ་ནི་གཞོན་སྐྱེས་ལ་ཡ་འབྲེལ་བ་མཐུད་ཐུབ་ཡས་ཀྱི་འདི་འདྲས་ཅིག་ནུས་པ་ཅིག་ངས་མཐོང་བསྡད་ཀྱི་འདུག་རེད་བ། འདུག་བྱས་རྗེས་ཨ་ནི་འདི་འདྲས་གནང་ཡས་ལམ་ཁ་ཅིག་གཟིགས་ཀྱི་ཡོད་ན་རྗེས་སུ་ཡི་རང་ཞུ་ཡས་རེད། ཁོ་རང་འདི་གལ་ཆེན་པོ་བརྩི་གི་ཡོད་རེད། ཁོ་རང་གིས་ད་འཆར་གཞི་ཅིག་གསུང་གི་ཡོད་རེད། ཨ་ནི་རེད་བ། དེ་ཚོ་དེ་མ་འོངས་པ་ལ་གཞོན་སྐྱེས་དེ་ང་ཚོའི་གི་ད་མ་འོངས་སོན་རྩ་ཡིན་ཟེར་གསུང་གི་ཡོད་རེད། བྱས་ཙང་རྒྱུ་མཚན་དེ་འདྲའི་ཐོག་ནས་དེ་རྒྱུ་མཚན་ལྡན་པ་ཆགས་བསྡད་ཤག་ཨ་ནི་འདི་གང་ཡང་འདི་མ་རེད། ཁོང་འདྲ་བོ་ཡིན་ན་འདི་ཚོ་ཚང་མ་མཁྱེན་བསྡད་ཀྱི་ཡོད་རེད། ད་ལྟ་ལས་འཆར་ཅིག་ག་འདྲས་སྤེལ་གྱི་ཡིན་ཟེར་ལབ་པ་ཡིན་ནའི་འགྲོ་སྟངས་འགྲོ་ལུགས་ཀྱི་ཐོག་ནས་གྲོས་ཚོགས་བརྒྱུད་ནས་ཡི་གེ་བཀའ་འཁྲོལ་འགྲོ་ཡས་དང་འཛིན་སྐྱོང་དང་ཟུང་འབྲེལ་བྱས་བྱས་ཕྱག་ལས་གནང་དགོས་པ་འདི་གི་ལམ་ཁ་འདི་ག་རེ་ཟེར་ལབ་ན་ངས་ཞུས་ཞུས་རེད། ཁོ་རང་འདི་ཚོ་འགྲོ་སྟངས་འགྲོ་ལུགས་འདི་སྒྲིག་འཛུགས་འདི་ཚོ་ཐོག་ལ་ཡ་ད་ངས་ད་གིན་གོང་དུ་ཁྱིམ་ཚང་གནས་སྟངས་ཅིག་ཞུས་པ་རེད། འདི་འདྲའི་ཐོག་ནས་ཨ་ནི་འདས་པའི་ནང་ལོགས་ཕོ་ཉམས་མྱོང་ཡང་ཏོག་ཙམ་བསགས་བསྡད་རེད། ནམ་ཞག་རྒྱུན་དུ་དོ་སྣང་ཡོད་དུས་ཙམ་པ་ཁོ་བཀའ་འཁྲོལ་རེད། འགྲོ་སྟངས་འགྲོ་ལུགས་འདི་ཚོ་མཁྱེན་བསྡད་ཡོད་རེད། བྱས་ཙང་ཨ་ནི་བཀའ་འཁྲོལ་ཡོད་པའི་ཐོག་ནས་འཛིན་སྐྱོང་དང་ཟུང་འབྲེལ་བྱས་བྱས་ད་ཨ་རི་སྐུ་ཚབ་དོན་གཅོད་འབྲེལ་བ་ཆགས་འགྲོ་འདུག་གནང་འདུག་གི་རེད། གང་ལྟར་ཁོ་རང་གི་ཐབས་ལམ་ཅིག་བཙལ་འགྲོ་གི་རེད། གལ་སྲིད་ཕ་ནས་བཀའ་འཁྲོལ་འདྲ་བོ་དེ་འདྲ་ཁྱོན་ནས་མེད་པ་ཡིན་པ་ཡིན་ནའི་ཁོ་རང་གང་ལྟར་སྐུ་སྒེར་གྱི་ཐོག་ནས་ད་འདི་ལ་པེ་ཤན་འདྲ་བོ་ཞེ་པོ་ཅིག་འདུག་བ། དེ་ཡིན་དུས་ཙམ་པ་ལམ་ཁ་ཅིག་ཐོན་འགྲོ་གི་རེད། ཁོ་རང་ཅིག་ཏན་ཏན་གནང་གི་རེད། དེ་ཆགས་བསྡད་ཤག་འདི་ནས་སློབ་གྲྭ་ལ་ཡ་གཟའ་མཇུག་སློབ་གྲྭ་ལ་ཅིག་གནང་གིན་གསུངས་ཏེ་དེ་འོས་ཤིང་འཚམས་པ་དང་རྒྱུ་མཚན་ལྡན་པ་ཅིག་ངས་མཐོང་གི་འདུག་ག་རེ་ཟེར་ལབ་པ་ཡིན་ན། ང་ཚོ་གཞན་པ་འོས་མི་ཅིག་ལངས་བྱས་ངས་ཀྱི་ཨ་ནི་གཟའ་མཇུག་སློབ་གྲྭ་ཡས་བྱེད་ཀྱི་མེད་བྱེད་ཀྱི་ལབ་པ་ཡིན་ནའི་ཁོ་དང་པོ་དེ་བྱེད་ཀྱི་ཡིན་ལབ་ས་དེ་ལ་ཡ་འབྲེལ་བ་ཅིག་དགོས་ཀྱི་འདུག་བ། ད་ཁོང་ཆ་བཞག་ན་འདས་པའི་ནང་ལོགས་ལ་ཡ་ཨ་ནི་སྤྱི་མཐུན་ཚོགས་པའི་ཚོགས་གཙོ་གནང་ཤག་དེ་ནས་ཕ་གིའི་ག་རེ་ཟ་དེ་རིག་གཞུང་གཟའ་མཇུག་སློབ་གྲྭ་གི་ཨ་ནི་སློབ་གྲྭའི་སློབ་སྤྱི་གནང་ཤག་ཨ་ནི་ལྷག་པར་དུ་སློབ་གྲྭའི་གི་བསླབ་གཞི་རྩ་འཛིན་འདི་འདྲའི་ཐོག་ལ་ཡང་ཕྱག་ལས་གནང་འདུག་བ། དེ་ཟེར་དུས་ཕ་གིའི་གནས་སྟངས་འདི་ཚང་མ་རྒྱུས་མངའ་ཡོད་པའི་ཐོག་ནས་ཨོ་ད་ཡར་རྒྱས་ཤིག་བཏང་པ་ཡིན་ན་བཏང་ས་འདི་འདྲས་ཅིག་རེད་ཤག་ཨ་ནི་ཕ་གིའི་སློབ་གྲྭ་ལ་ཡང་ཐུགས་འགན་ལོ་མང་པོ་འདུག་བཞེས་ཡོད་དུས་ཙམ་པ་ག་འདྲས་བཏང་དགོས་འདུག་ཟེར་ཡ་དེ་ཏན་ཏན་བསམ་བློའི་ནང་ལ་ས་བཀྲ་དང་མ་སོང་ན་ངས་ཡོད་རེད་བསམ་གྱི་འདུག་ར། དེ་མ་གཏོགས་ཅིག་འདི་དངོས་ཡོད་གནས་ཚུལ་ལ་ང་ཚོ་འདི་ང་ཚོས་ཁུངས་སྐྱེལ་ཐུབ་ཡ་ཅིག་རེད། ང་ཚོ་འདུ་བ་ས་གནས་ཆ་བཞག་པ་ཡིན་ན་ད་འདི་གཅིག་པ་རེད། ང་ཚོ་གཅིག་པོ་མ་རེད། ག་བ་བལྟས་པ་ཡིན་ནའི་ང་ཚོ་མི་ཕྱི་ལོགས་ནས་ཅིག་བཤད་བསྡད་མཁན་ཅིག་གིས་སྤྱི་མཐུན་ཚོགས་པའི་ལས་ཀ་བྱེད་དུས་ཡས་ཆེ་ཤག་གོ་རེད། མས་ཆེ་ཤག་གོ་རེད། ཁ་ཤས་དེ་འདྲ་གསུང་མཁན་དེ་འདྲ་ཡོད་རེད། རེད་བ། འདི་དངོས་ཡོད་གནས་ཚུལ་ལ་སྤྱི་མཐུན་ཚོགས་པ་གི་འགྲོ་སྟངས་འགྲོ་ལུགས་ཅིག་ཡོད་རེད། ཚོགས་པ་ཅིག་ཡིན་པའི་ཆ་ནས་ཁྲིམས་སྒྲིག་གཞི་ཅིག་ཡོད་རེད། དེ་ནས་ཕ་གི་སྤྱི་མཐུན་ཚོགས་པ་ལ་ཡ་ཡོང་འབབ་ག་འདྲས་ཡོང་གི་ཡོད་མེད་དེ་ཚོ་མཁྱེན་དགོས་རེད་བ། དེ་འདྲས་གསུང་ཡ་ལ་ག་འདྲས་ཡོང་གི་འདུག་ང་ཚོ་དེ་ད་སྤྱི་ཁང་འདི་ཚོ་འགྲོ་གྲོན་ཡོད་རེད། དེ་གའི་ཆ་ཚང་རེད་བ། བྱུང་དང་སོང་ག་ཚོད་ཞིག་འདུག་དེ་ཚོ་གནས་སྟངས་ཚང་མ་རྒྱུས་ཡོད་ནས་སྐད་ཆ་བཤད་དགོས་མེད། ཁ་ཤས་ཀྱིས་བྱས་བཞག་དགོས་རེད། བཏང་བཞག་དགོས་རེད། ཚོགས་པ་གི་གཅིག་གཅིག་དེ་འདྲས་གསུང་མཁན་དེ་འདྲས་ཡོད་རེད། བྱས་ཙང་འདི་འདྲའི་ཐོག་ནས་ཚོགས་པའི་རྒྱུན་ལས་མ་གནང་བའི་སྐབས་ལ་ཨ་ནི་ཁ་ཤས་འདི་འདྲའི་གསུང་མཁན་ཡོད་རེད། བྱས་ཙང་ཨ་ནི་རྒྱུན་ལས་དངོས་སུ་གནང་བའི་སྐབས་ལ་ཏན་ཏན་འདི་འདྲའི་རྒྱུན་ལས་ད་ཕེབས་བསྡད་མཁན་ནང་ལ་ཏན་ཏན་ང་འདི་ག་རེ་ཞུ་དགོས་རེད། ཁོ་རང་ཚོ་ཉམས་མྱོང་ཡོད་དུས་དེ་སྔ་རྒྱུན་ལས་མ་གནང་བའི་སྐབས་ལ་ཡ་ཕྱི་ལོགས་ནས་ལྟ་དུས་སྐབས་ལ་འདི་འདྲས་ཅིག་བྱས་ཡོད་འགྲོ། འདི་འདྲས་ཅིག་བྱས་ཆོག་ས་རེད་བསམ་ཡས་ཅིག་ལ་དངོས་སུ་ཕ་གིའི་ནང་སླེབས་དུས་ཙམ་པ་ལ་དེ་སྔ་བསམ་བསྡད་པ་དང་ཨ་ནི་མ་འདྲ་ཡིན་པ་ཅིག་ཚོར་བསྡད་མཁན་དེ་འདྲས་ཡོང་གི་ཡོད་རེད། ག་ལབ་ན་སོ་སོ་དངོས་སུ་ཕ་གིའི་ཚོགས་པ་དེ་ནང་འཛུལ་བྱས་ལས་ཀ་བྱེད་པའི་སྐབས་ལ། དེ་སྔ་མཐོང་ཚུལ་ཡོད་བསྡད་པ་དེ་གཅིག་པ་གཅིག་རྐྱང་མིན་པ་ཅིག་ཁོ་ཁ་ཤས་འགྲོ་ས་ཡོད་མ་རེད། ཁོ་དེ་ཚོ་གནས་སྟངས་ཚོགས་པ་ལ་བྱུང་ག་ཚོད་ཡོང་གི་འདུག་ཡོང་ཁུངས་ག་ནས་ཡོང་གི་འདུག་སོང་ག་ཚོད་བྱས་དེ་ཚོ་གནས་སྟངས་ཧ་མ་གོ་བའི་ཐོག་ནས་གསུངས་བསྡད་མཁན་དེ་འདྲ་ཡོད་རེད་བ། བྱས་ཙང་ཁོང་གི་ཚོད་དེ་སྐལ་བཟང་ཕུན་ཚོགས་འབྱུང་གནས་ལགས་འདི་འདྲས་མ་རེད། རིག་གཞུང་སློབ་གྲྭའི་ནང་ལོགས་ལ་ཡ་ཐུགས་འགན་བཞེས་ཕྱག་ལས་གནང་སློབ་སྤྱི་གནང་ཡོད་དུས་ཙམ་པ་ཁོང་གི་གནང་ས་ཅིག་ཡོད་ཡ་ཅིག་ད་ཁོ་རང་གི་གལ་ཆེ་ཤོས་དེ་པེ་ཤན་དེ་རེད། དེ་ཡོད་ན་ལམ་ཁ་ཅིག་ཐོན་འགྲོ་གི་རེད། ཨ་ནི་ཕ་གིའི་རྒྱུས་མངའ་ཆ་ཚང་ཡོད་དུས་ཙམ་པ་དེའི་ཐོག་ལ་ཡ་གནང་གི་ཡིན་གསུངས་བསྡད་དེ་འདི་རེད། བྱང་ཨ་རིའི་སྤྱི་འཐུས་ཆགས་པ་ཡིན་ན་ད་འདི་འགན་རེད་ད། ད་ལྟ་རྩ་བའི་ཕ་གིའི་སྤྱི་འཐུས་ཀྱི་ལས་འགན་གཙོ་བོ་དེ་ཁྲིམས་སྒྲིག་གཞི་བཟོ་ཡ་དེ་རེད། ཨ་ནི་འདིའི་སྒང་ལ་ཡ་ད་བྱང་ཨ་རི་ནས་སྐུ་ཚབ་ཕེབས་པ་སོང་ཙང་དེའི་ས་གནས་ལ་ཡ་དེ་འདྲས་ཀྱི་ཨ་ནི་མཐུན་འགྱུར་ཕྱག་རོགས་ཅིག་གནང་ཐུབ་པ་ཡིན་ན་ད་འདི་འགན་རེད། རྩེ་གྲ་རེད། བྱས་ཙང་འདི་འདྲས་གསུངས་པ་འདི་ཨ་ནི་ད་ག་པ་ག་གསུངས་བཞག་པ་ཅིག་མ་ཡིན་པར་ཁོ་རང་རྒྱབ་ལྗོངས་ཀྱི་ཐོག་ནས་འདི་འབྲེལ་བ་ཅིག་ཆགས་བསྡད་ཤག་པེ་ཤན་ཅིག་འདུག་འདི་གནང་ཐུབ་ཡ་ཅིག་རེད། འོ་འདི་ཞུ་ཡ་བྱས། དེ་ནས་ཨ་ནི་མ་ད་མཐའ་མའི་སོ་རེ་འདི་ལ་ཡ་ཁོང་ལ་ད་ལྟ་སྐྱོན་འཛུགས་ནི་མ་སོང་ན་ཙག་གི་ཙག་གི་ཙག་གི་ཆུང་ཆུང་དེ་འདྲ་ཡོང་བསྡད་ཀྱི་ཡོད་ས་རེད། ད་འདི་ད་རྩ་བའི་སྐྱོན་བཟོ་ཡས་ས་གལ་མི་འདུག་རིགས་གཅིག་གིས་ད་ལྟ་ཁོང་འདི་གསུངས་བསྡད་འདུག་ཁོང་རྦད་ཁོ་རང་ཉམ་ཆུང་དྲགས་ཤག་ཡང་མིན་ན་བཀའ་མོལ་གསུང་ཤུགས་འགྲོ་འདི་ཏོག་ཙམ་ཅིག་མེད་དེ་ངན་འགྲོ་ཅིག་འདི་འདྲའི་སྐྱོན་འཛུགས་གནང་བསྡད་མཁན་ཞིག་འདུག་ད་འདི་ད་ཡིན་ད་ག་རེ་ཞུ་དགོས་རེད། ད་འདི་ད་འདི་རེད། ད་གཞི་རྩ་འགྲོ་ཅིག་ད་གལ་དགོས་ཅིག་ཡོད་མ་རེད། ག་རེ་ཟེར་ལབ་ན་ བཀའ་མོལ་གསུང་ཤུགས་ཆུང་ཆུང་ཡོད་པ་རྒྱུ་མཚན་བྱས་བྱས་ནས་ཁོང་གིས་ཅིག་གནང་ས་མ་རེད་བསམ་ཡ་ཅིག་ད་འདིར་ད་ག་རེ་ཞུ་དགོས་རེད། ང་ཚོ་ནམ་རྒྱུན་རྒྱ་གར་གྱི་གཏམ་དཔེ་ནང་གཅིག་ཡོད་རེད། སྐབས་རེ་ལོ་ཧ་ལོ་ཧེ་ཀོ་ཀར་ཏ་ཧེ་ལབ་བྱས་འདི་འདྲའི་གཏམ་དཔེ་ཞིག་ཡོད་རེད། བྱས་ཙང་སྐབས་རེ་ཕ་ནས་གྲོས་ཚོགས་ནང་ལོགས་ལ་གསུང་ཤུགས་ཆེན་པོ་གསུང་བའི་སྐབས་ལ་ཨ་ནི་འདི་ལ་ཡ་གདོང་ལེན་བྱེད་ཡ་ལ་ཕར་ཡ་འདི་འདྲས་ར་དུས་དང་གནས་སྐབས་ཆ་ཚང་ལ་ཟིན་བྱས་གསུང་དགོས་ཡ་ཅིག་ཡོད་རེད། འོ་དེ་ཡང་རེད། ཡིན་ནའི་སྐབས་ཐམས་ཅད་ལ་ཡ་ཚང་མ་ལ་ཡ་འདི་འདྲའི་ཕ་ནས་ཨར་ལབ་པ་དང་འདི་ནས་ཨར་ལབ་མཁན་ཅིག་རྩ་བ་ཉིད་ནས་དགོས་ཡ་ཡོད་མ་རེད། འདི་འདྲ་བྱས་པ་ནི་ང་ཚོ་ལས་དོན་སྒྲུབ་ཐུབ་ཀྱི་མ་རེད། སྤྱི་པའི་ལས་ཀ་དུས་ནམ་ཡང་ཁྲིད་ཐུབ་མ་རེད། ག་དུས་ནས་འཁྲུག་བསྡད་ཡ་ཅིག་ཆགས་ཀྱི་རེད། བྱས་ཙང་འདི་འདྲ་ཞིག་དགོས་ཀྱི་ཡོད་མ་རེད། ལར་ནས་དེ་འདྲས་ཀྱི་སྐད་ཤུགས་ཆེན་པོ་བརྒྱབ་ནས་སྐད་ཤུགས་བརྒྱབ་པས་འགྲིག་གི་ཡོད་མ་རེད་དེ། སྐད་ཤུགས་བརྒྱབ་པའི་ནང་དོན། སྐད་ཤུགས་ཆེན་པོ་བརྒྱབ་བྱས་ནང་དོན་ག་རེ་གསུང་གི་འདུག་འདི་ལྟ་དགོས་རེད་བ། སྐད་ཤུགས་གཅིག་པོ་ལྟ་ཡ་ཡིན་ན་ད་ད་ལྟ་ང་རང་ཚོ་དོ་སྣང་བྱས་པ་ཡིན་ན་ད་ལྟའི་གྲོས་ཚོགས་ནང་ལོགས་ལ་ཡ་ཆོས་བརྒྱུད་སྤྱི་འཐུས་རྣམ་པ་ཚོ་ལ་ད་ཞེ་པོ་ཡོད་རེད། ད་གསུང་ཤུགས་ཞེ་པོ་ཡོད་རེད། ཁོ་རང་ཚོ་བས་བྱས་ཙང་ད་འདི་ལ་ཡ་ཨ་ནི་རྣམ་པ་ཚོ་རྒྱབ་སྐྱོར་གནང་བའི་བཟོ་འདྲ་ཆགས་འགྲོ་གི་འདུག་བ། སྐད་ཤུགས་ཆེན་པོ་འདྲ་བོ་ཅིག་བྱས་ཞེ་པོ་ཅིག་ཡོད་ན་འདི་ཆ་ཚང་འགྲིག་བསྡད་པ་ཅིག་བརྩིས་པ་ཡིན་ན་འདི་འགྲིག་གི་ཡོད་མ་རེད། བྱས་ཙང་ད་གལ་ཆེ་ཤོས་ནང་དོན་འདི་ལ་ལྟ་དགོས་པ་རེད། ཨ་ནི་ལར་ནས་རྩ་བའི་འདི་གས་འདི་ཕར་བཞག་ནས་གལ་ཆེ་ཤོས་དེ་ཕ་གས་ད་གིན་ངས་གོང་དུ་ཞུ་རྒྱུ་རྩ་བ་འདི་རྩ་བ་ཉིད་ནས་གློད་ཡ་ཡོད་མ་རེད་ད། རྩ་བ་འཇུས་ཡལ་ག་འཇུས་ཟེར་ངས་ད་ག་རང་འཇུས་བསྡད་རེད། རྩ་བ་འདི་རྒྱ་ཆེ་ས་ལ་གོང་ས་སྐྱབས་མགོན་ཆེན་པོ་མཆོག་དབུ་ཁྲིད་ལམ་སྟོན་ཤར་བསྐྱོད་དང་སྒྲིག་འཛུགས་འདི་ལ་དེ་ཡ་ཁོང་ཚོ་ཁྲིམས་སྒྲིག་གཞི་བཟོ་མཁན་རེད། དེ་ཡ་ཁྲིམས་སྒྲིག་གཞི་བཟོ་བའི་སྐབས་ལ་ཡ་གནད་འགག་ལ་ཐུག་དུས་ཙམ་པ་དེ་ཀོ་ཐག་མ་ལྷུང་ཡ་ཅིག་དགོས་ཀྱི་རེད། སྐད་ཤུགས་ཆེན་པོ་རྒྱག་ནས་མ་རྒྱག་ནས་རེད་བ། དེ་ལ་ཡ་ག་རེ་ཟ་ཀོ་ཐག་མ་ལྷུང་ཡ་དགོས་ཀྱི་རེད་ད། སྐད་ཤུགས་ཆེན་པོ་ཞེ་པོ་ཅིག་བརྒྱབ་བྱས་དེ་ལ་ཀོ་ཐག་གློད་སོང་ན་ཚར་ཚར་རེད། རེད་བ། བྱས་ཙང་འདི་འགྲིག་གི་ཡོད་མ་རེད། བྱས་ཙང་ཁོང་གི་མི་གཤིས་ཀུན་སྤྱོད་ཐོག་ནས་འདི་ཏོག་ཙམ་ཅིག་གི་ག་རེ་ཟེར་ཉམ་ཆུང་ཆུང་དྲགས་ཤག་གསུངས་པ་ཡིན་ན། ད་འདི་ང་རང་ཚོ་གི་བསམ་བློ་ཅིག་བཏང་ན་ཁྱད་མཚར་པོ་ཞེ་པོ་རེད། ང་རང་ཚོ་གི་སྲོལ་རྒྱུན་རིག་གནས་སྐོར་ལ་ད་ག་རང་མི་ཡ་རབས་ཉམ་ཆུང་བྱ་དགོས་རེད་ཟེར་ཡ་འདི་ང་རང་ཚོ་བོད་པའི་སྲོལ་རྒྱུན་རིག་གནས་དངོས་གནས་བྱས་ན་ད་སྤྱི་ཚོགས་ཟེར་མཁན་འདི་འདྲའི་སྦོ་ལུག་ལྟ་སྟངས་མཐོང་ཕྱོགས་རྦད་གོ་ལྡོག་བསྡད་ཡོད་རེད། འདི་འདྲའི་གནས་སྟངས་ཅིག་སླེབས་བསྡད་ཡོད་རེད། ད་དངོས་གནས་བྱས་ན་ང་ཚོ་མི་གཤིས་ཀུན་སྤྱོད་མི་འདི་གཤིས་ཀ་ཞི་ཞིང་དུལ་བ་ཞིག་འདུག་མི་ཉམ་ཆུང་ཡ་རབས་ཤིག་འདུག་ཟེར་དུས་ཙམ་དངོས་གནས་བྱས་ན་ཁོ་ཡ་ཁོ་ཡོན་ཏན་ལ་ཡ་བརྩི་དགོས་པ་བཟོ་འདྲ་ཅིག་རེད། ད་ད་ལྟ་ཁ་ཤས་ཀྱིས་འདི་ཉམ་ཆུང་དྲགས་ཤག་གསུང་གི་ཡོད་རེད། བྱས་ཙང་ལར་ནས་ཡང་འདི་འདྲའི་མཐོང་ཚུལ་འདི་འདྲའི་ཞིག་ཡོད་པ་ཙམ་ལ་མི་འདི་ཆ་ཚང་ཁྱི་འགྲོ་གི་ཡོད་པ་ཅིག་འདི་ཁྱབ་པ་ཡོད་མ་རེད་ད། སྐད་ཤུགས་མེད་པ་རྒྱུ་མཚན་དུ་བྱས་བྱུང་། འདས་པའི་ངས་དཔེ་མཚོན་ཞུས་པ་ཡིན་ན། སློབ་དཔོན་ཟམ་གདོང་རིན་པོ་ཆེ་བཀའ་བློན་ཁྲི་པ་གནང་བའི་སྐབས་ལ། སྤྱི་འཐུས་ཚོས་དྲི་བ་ད་ལྟ་ནང་བཞིན་དཔེ་བཀའ་མོལ་རྩུབ་པོ་འདི་འདྲ་གསུང་གི་རེད་དེ། རིན་པོ་ཆེ་ལྷོད་ལྷོད་བྱས་བཀའ་ལན་གནང་གི་འདུག་གསུང་དགོས་ཡ་ད་ཕར་ཏག་ཏག་གསུང་གི་ཡོད་རེད། ད་ད་ལྟའི་ལས་ཐོག་སྲིད་སྐྱོང་ཆ་བཞག་ན་མང་པོ་ཅིག་གིས་བསྟོད་བསྔགས་ཕུལ་ཡ་དེ་འདི་རུ་བཏང་མི། སྲིད་སྐྱོང་མཆོག་ཨ་ནི་དེ་འདྲའི་ག་འདྲས་བཟོད་བསྲན་གནང་ཐུབ་འདུག་ཨ་ནི་སྤྱི་འཐུས་ནང་ལོགས་ལ་ཁ་ཤས་དཔེ་ཞེ་པོ་ཅིག་རྩུབ་པོ་གནང་གི་འདུག་ཟིན་པ་ནས་ད་བསྟོད་པ་བྱེད་ས་དེ་ཨ་ནི་ལྷོད་ལྷོད་བྱས་བྱས་ཞེ་པོ་ཅིག་གི་ཞི་ཞིང་དུལ་བའི་ཐོག་ནས་བཀའ་ལན་སྐྱོན་གྱི་འདུག་ཟེར་རེད། ཨ་ནི་སྐབས་སྐབས་ལ་ཡང་ཁ་ཤས་ཁ་ཐུག་གསུང་དགོས་ཡའི་གནས་སྟངས་ཅིག་ཡོད་རེད། དེ་འདྲའི་ཐོག་ལ་ཁོང་ཏན་ཏན་གསུང་གི་རེད། ཁོ་རང་ད་ལྟ་འོས་བསྡུ་དྲིལ་བསྒྲགས་ནང་ལ་གསུངས་སོང་བ། རྒྱ་ཆེ་ས་ལ་ཡ་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཡ་མཚན་སྨད་སྐུར་འདེབས་བྱེད་ཡ་ལ་སོགས་པ་དེ་འདྲའི་ར་རྩ་དོན་སྒང་ལ་ཐུག་པའི་སྐབས་ལ་ཨ་ནི་གསུང་དགོས་ཡ་ཅིག་ཏག་ཏག་གསུང་ཐུབ་རེད། ར་འདུག་ཆགས་བསྡད་རེད། བྱས་ཙང་ད་ད་ལྟ་འདི་གཤིས་ཀ་འཇམ་པོ་འདུག་ཟེར་ཏེ་ངས་ནི་འདི་སྐྱོན་རྩ་བ་ཉིད་ནས་མ་རེད། བོད་པའི་སྲོལ་རྒྱུན་གྱི་ལྟ་སྟངས་བྱས་པ་ན་འདི་ཡོན་ཏན་ཕྱོགས་ལ་འགྲོ་དགོས་རེད། ལར་ནས་ད་ལྟའི་གི་སྤྱི་འཐུས་གྲོས་ཚོགས་ནང་ལ་རྣམ་པ་ཚོ་ཅིག་བལྟས་པ་ཡིན་ནའི་འདི་ངས་འདི་ཡོན་ཏན་ཆ་ཞིག་མཐོང་གི་ཡོད་རེད། ད་ང་ཚོ་གྲོས་ཚོགས་ནང་ལ་མི་སྣ་ཁ་མང་པོ་དགོས་རེད། སྐབས་རེ་ང་ཚོ་འདི་འདྲའི་སྒང་ལ་ངས་ད་གིན་ཞུས་པ་ནང་བཞིན་ཁ་གཏད་བཅག་ཐུབ་མཁན་ཕ་ནས་ཁ་ཐུག་གསུང་གི་ཡོད། འདི་ནས་ཁ་ཐུག་ཁོ་ར་ལན་ཏག་ཏག་རྒྱབ་དགོས་ཡའི་གནད་འགག་ཅིག་ཡོད་རེད་དེ། རེད་བ། རེད། བྱས་ཙང་ང་རང་གིས་ད་ལྟ་ལྟ་ཡོང་དུས་ཙམ་པ་དངོས་གནས་འདི་ཅིག་འཚམ་པོ་ཞིག་མཐོང་དུས་ངས་ད་ལྟ་འོས་མི་གཉིས་བདམས་བསྡད་ཡ་དེ་ལ་ཚེ་བརྟན་ཕུན་ཚོགས་ལགས་ཞེ་དྲག་གི་ལྷག་བསམ་དྲང་ཚུགས་ཡོད་དེ་ངས་ཁ་རི་ཁ་ཐུག་གསུངས་འདུག་ངས་ཅིག་ད་འདི་ངས་ལབ་ཡ་དེ་རེད། ཁ་ཐུག་གསུངས་པ་དེ་ལ་ནང་དོན་ཡིན་ནའི་ཁོང་ཚང་མ་མགོ་ཚོས་བསྡད་མཁན་ཅིག་རེད། དེ་འདྲའི་ཅིག་ཚང་དུས་འོས་མི་གཉིས་པ་དེ་ལ་ཡ་དེ་འདྲའི་གཤིས་ཀ་ཅིག་ཡང་ད་ང་ཚོ་བོད་པའི་ནང་ལ་ད་ལྟ་ཐ་སྙད་ཅིག་བེད་སྤྱོད་བྱས་པ་ཡིན་ན་བབ་བརླིང་བརྟན་གསུམ་ཟེར་ཡ་ཅིག་དེ་ཡི་གནད་འགག་ཆེན་པོ་ཞེ་པོ་ཅིག་རེད། གྲོས་ཚོགས་ནང་ལ་ངས་འདི་གནད་འགག་མཐོང་གི་ཡོད་རེད། ད་ད་ལྟ་ཁོང་གི་མི་གཤིས་ཀུན་སྤྱོད་འདིའི་ཐོག་ནས་རེད་བ། ད་ད་ལྟ་གྲོས་ཚོགས་ནང་ལ་ཁྱེད་རང་ཚོ་བལྟས་པ་ཡིན་ན་འདི་ངས་ཁྱེད་གནད་འགག་ཞིག་མཐོང་གི་ཡོད་རེད། འདི་ཡོན་ཏན་ཅིག་ལ་མཐོང་གི་ཡོད་རེད། ང་ཚོ་འདས་པའི་ནང་ལོགས་ང་ཚོ་དཀའ་ངལ་འཕྲད་པ་བྱུང་ཡོད་རེད། ད་སྐབས་རེ་ང་ཚོ་གནད་དོན་ཁ་ཤས་ཐོག་ལ་ཡ་ཨ་ནི་ཕྱོགས་གཉིས་ཀ་ནས་དཔེ་ཁོ་རང་མཁྲེགས་པོ་ཞེ་པོ་བྱས་བྱས་ཨ་ནི་ང་ཚོ་གྲོས་ཚོགས་ཡང་ཚུགས་མ་ཐུབ་པའི་གནས་སྟངས་འདི་འདྲ་འདས་པའི་ནང་ལ་བྱུང་ཡོད་རེད། རེད་བ། ད་འདི་ང་ཚོར་མ་དགོས་ཡ་ཞིག་རེད། ང་ཚོ་ལས་ཀ་བྱེད་ནས་འགྲོ་དགོས་རེད་མི་ཤེས། ད་རྦད་དེ་ང་ཚོ་ཁྱོན་ནས་གཅིག་གི་ ཞི་འགྲིག་འདྲ་བོ་ཅིག་ཡོང་གི་མི་འདུག་ཟེར་བྱས། ཨ་ནི་མཁྲེགས་པོ་འདྲ་བོ་བྱས་གཉིས་ཆ་ཨེ་འདྲ་བྱས་བྱས་ལས་ཀ་ཁོ་རང་བྱེད་མ་ཐུབ། ཨ་ནི་གྲོས་ཚོགས་སྒོ་བརྒྱབ་བསྡད་པའི་གནས་སྟངས་དེ་འདས་པའི་ནང་བྱུང་ཡོད་རེད། ད་དེ་འདྲའི་གནས་སྐབས་ལ་ད་ལྟ་མི་ཁོང་བཟོ་འདྲ་སྐལ་བཟང་ཕུན་ཚོགས་འབྱུང་གནས་བཟོ་འདྲ་དེ་གཤིས་ཀའི་ཐོག་ནས་དེ་འདྲས་ཀྱི་ད་ཁོ་རང་བབ་བརླིང་བརྟན་གསུམ་རྣམ་པ་ཅིག་ཡོད་པ་བྱས། འདི་ག་ལ་ཁོ་རང་གི་སློབ་སྦྱོང་དེ་འབྲེལ་བ་ཞིག་འདུག་སློབ་སྦྱོང་རྒྱབ་ལྗོངས་དེ་ལ་ཡ་ད་ལྟ་Mental Health RN ཟེར་ཡ་དེ་ད་ལྟ་འདི་ཨ་ནི་སེམས་ཁམས་ནད་ཀྱི་ད་ར་ཨ་ནི་སྨན་ཞབས་པའི་ལས་འགན་དེ་ཐོག་ནས་བསམ་བློ་བཏང་སྟངས་འདི་ཚོ་དེ་སློབ་སྦྱོང་ཅིག་ཡོད་རེད། འདི་ག་ལ་ནང་ཆོས་ལ་དོ་སྣང་ཆེན་པོ་ཞེ་དྲག་འདུག་བྱས་ཙང་འདི་འདྲས་ཀྱི་ཐོག་ནས་ད་འདི་དེ་ལ་གནད་འགག་ཅིག་ང་ཚོས་ཀྱི་ད་ལྟ་Conflict Resolution ཟེར་ཡ་ཅིག་ཡོང་གི་འདུག་བ། འོ་ད་འདི་ལ་ཡ་ཁོ་རང་ལ་དམིགས་བསལ་དེ་ལ་ཡ་ཁྱད་ཆོས་ཅིག་ངས་མཐོང་གི་འདུག་དེ་འདྲའི་གནས་སྐབས་བྱུང་པའི་སྐབས་ལ་ཡང་ང་ཚོ་དོན་དག་ཆེ་ས་སྤྱི་པའི་རྩ་དོན་འདི་འདི་ལ་འཐུས་ཤོར་མ་འགྲོ་བའི་ཐོག་ནས་ཡང་འདི་ཞི་འགྲིག་བྱེད་ཡ་ལ་ཡ་ད་མི་དེ་འདྲའི་དགོས་ཀྱི་ཡོད་རེད། བར་ལ་ཡ་ད་ག་རེ་ཟེར་དགོས་རེད། ཞི་འགྲིག་བྱེད་ཐུབ་མཁན་དེ་འདྲ་དགོས་ཀྱི་ཡོད། དེ་འདྲའི་ཐོག་ནས་ཡང་ཁོ་རང་ལ་འདི་ཁྱད་ཆོས་དེ་ཚང་བསྡད་ཤག་འོ་དེ་འདྲ་ཞུ་གི་ཡོད། ད་ངས་མདོར་བསྡུས་ནས་ཞུས་པ་ཡིན་ན། ད་རེས་ངས་དེ་བརྙན་ཐུང་བཟོས་དེ་དེ་ལ། ང་ལ་ད་རེས་དེ་གདམ་ག་ཅིག་རག་གི་འདུག་སྤྱི་འཐུས་བྱང་ཨ་རི་ནས་གཉིས་གདམ་དགོས་ཡ་དེ། དེ་ཆ་རྐྱེན་ཕ་གི་དེ་ལ་ངས་བརྒྱ་ཆ་ཞིག་ཕབ་ཡོང་དུས་ཙམ་པ་ངས་ད་ལྟ་ཚེ་བརྟན་ལགས་དང་སྐལ་བཟང་ཕུན་ཚོགས་འབྱུང་གནས་ལགས་གཉིས་ལ་ཡ་ངས་རྩ་བའི་ཁྱད་ཆོས་བཞག་བཞག་ཡ་དེ་ཡ། གོང་ས་སྐྱབས་མགོན་ཆེན་པོ་མཆོག་བཀའ་དགོངས་ཤར་བསྐྱོད་དང་རེད་བ། ཨ་ནི་དབུ་མའི་ལམ་ཐོག་ལ་ཡ་ཁ་ཞེ་གཉིས་མེད་ཀྱི་ཐོག་ནས་ཤེས་པའི་ཐོག་ནས་དེ་ལ་ཤར་བསྐྱོད་གནང་ཐུབ་ཡ་བྱས། ཨ་ནི་སྒྲིག་འཛུགས་དེ་སྲུང་སྐྱོབ་གནང་ཐུབ་ཡ་དེ་ལ་ཡ་ངེད་ཀྱི་ང་རའི་ངོས་ནས་ད་ཡིད་ཆེས་ཟེར་ན་མི་འདུག་འདི་ཤུགས་ཆེ་ཤོས་ཡོད་ས་ཀྱི་བརྒྱ་ཆ་ཞིག་ཕབ་ཡོང་དུས་ཁོ་རང་གཉིས་ཆགས་བསྡད་ཀྱི་འདུག་བྱས་ཙང་། རྩ་བའི་གི་རྒྱུ་མཚན་དེ་དེར་ཐུག་བསྡད་ཡོད། ཨ་ནི་གསུམ་ཆ་གཉིས་ཟེར་ཡ་དེ་ཞེ་དྲག་གནད་འགག་ཆེན་པོ་ཆགས་རེད། བོད་པ་མང་པོ་ཅིག་གིས་ད་དེ་སྔ་ཧ་གོ་གི་མེད་ཀྱི་རེད། ད་བར་ལམ་ང་ཚོ་2019་ཡས་མས་ནས་ཏོག་དབྱིབས་སྐབས་ནས་ང་ཚོ་ལ་ཡང་དཀའ་ངལ་ཆེན་པོ་ཞེ་པོ་ཅིག་འཕྲད་རེད། ག་ལ་ནས་སྒྲིག་འཛུགས་ནང་ལོགས་གྲོས་ཚོགས་ནང་ལ་ཐག་གཅོད་མང་པོ་ཅིག་མང་མོས་སམ་སྤྱི་མོས་རེད་བ། མང་མོས་སྐབས་རེ་མང་མོས་དེ་ཡང་གསུམ་ཆ་གཉིས་འགྲོ་དགོས་ཡ་གི་ད་གནད་དོན་ཐག་གལ་ཆེན་པོ་ཐག་གཅོད་དགོས་ཡ་མང་པོ་ཞེ་དྲག་ཡོད་རེད། རེད་བ། ད་ལྟ་དེ་བཀའ་བློན་གསར་པ་གདམ་དགོས་ཀྱི་རེད། ཨ་ནི་སྒྲིག་འཛུགས་ཀྱི་ད་ལྟ་ག་རེ་ཟ་དེ་རང་དབང་ཅན་གྱི་སྡེ་ཚན་འགན་འཛིན་མ་འོངས་པ་ལ་འཕོ་འགྱུར་ཡོང་གི་ཡོད་ཀྱི་རེད། ད་ལྟ་དེ་རྩིས་ཞིབ་ཀྱི་འགན་འཛིན་རེད། གཞུང་ཞབས་འདེམས་བསྐོ་ལྷན་ཁང་འགན་འཛིན་རེད། འོས་བསྡུ་འགན་འཛིན་འདི་གའི་ཆ་ཚང་གྲོས་ཚོགས་ནས་གཏན་འབེབས་གནང་གི་ཡོད་ར། ཁོང་ཚོ་འོས་ཤོག་འཕངས་ཅིག་གནང་གི་ཡོད་རེད། ད་བཀའ་ཤག་འཕོ་འགྱུར་བཏང་ཡ་ཡིན་ནི་རེད། ད་ལྟ་ཕ་གིའི་ཁྲིམས་ཞིབ་པ་འཕོ་འགྱུར་འདི་འདྲའི་དབང་ཆེན་པོ་ཞེ་པོ་རེད། ད་ཁོང་ཚོ་དབང་ཆ་ཆེན་པོ་ཞེ་པོ་ཅིག་ཡོད་རེད། བྱས་ཙང་དེ་ལ་ཡ་རྒྱ་ཆེ་ས་བློས་མ་གཏོང་མཁན་ཅིག་དེ་ལ་ཡ་ང་ཚོས་ཐག་གཅོད་པའི་སྐབས་ལ་མི་འོས་ཤོག་མ་ནོར་བ་ཅིག་བླུག་མཁན་ཞིག་དགོས་རེད། དེ་ཞེ་པོ་ཅིག་སོ་སོ་གི་ཉེས་པ་རྙེད་དེ་ངས་མི་གཅིག་བླུག་དགོས་རེད་མ་གཏོགས་ཅིག་གིས་མི་གཅིག་གིས་དེ་བླུག་བྱས་བྱས་བླུག་པ་ཡིན་ན་རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད། ང་ནི་ད་ལྟ་བར་དུ་ཡ། སོ་སོའི་མི་ཚེའི་བརྒྱུད་རིམ་ནང་ལོ་18་ལོན་པ་ནས་ད་ལྟ་བར་དུ་འོས་ཤོག་མང་པོ་ཅིག་ཕུལ་བ་ཡིན་ཏེ། ད་ལྟ་བར་དུ་འོས་ཤོག་ཕུལ་བཞག་པའི་མི་དེ་ཚོ་གི་མགོ་ལོག་བརྩེ་བ་ཅིག་བྱུང་མེད། རེད་བ། བྱས་ཙང་ནམ་རྒྱུན་ནས་བསམ་བློ་བཏང་སྟངས་བྱས་པ་ཡིན་ན་ང་རང་རང་གིས་ད་དཔྱད་པ་བྱེད་དགོས་ངེས་ཅིག་ཡིན། སོ་སོར་ཡིད་ཆེས་དེ་མ་སོང་ན་ག་ལ་གང་འཚམ་མ་སླེབས་བར་དུ་འོ་ཡ་སྐབས་རེ་འདི་ཚོ་ད་སྲིད་སྐྱོང་ཡིན་ན་སྤྱི་འཐུས་ཡིན་ན་ག་རེ་ཡིན་ནའི་འདྲ་འདུག་འདི་འདྲའི་བདམས་པའི་སྐབས་ལ་སོ་སོ་གི་གཉེན་ཉེ་འཁོར་ཡིན་ན་ད་གྲོགས་པོ་དང་འདི་འདྲའི་གི་བསམ་ཚུལ་ལས་ལོགས་སུ་བྱས་བྱས་ང་རང་བླུགས་བཞག་ཡོད། ང་རང་གི་ཁོ་ཉེས་པ་མ་རྙེད་བར་དུ་འདི་འདྲའི་བླུགས་མེད། དེ་འདྲའི་རྩ་བ་ཉིད་ནས། བྱས་ཙང་འོ་དེ་འདྲའི་གི་ཐོག་ནས་འདི་ཡིན། འདི་ནས་ད། ལར་ནས་ད་ལྟ་ངས་འདི་འདྲའི་སྐད་ཆ་བཤད་པ་ཡིན་ནའི་ད་ལྟ་འོས་བསྡུ་དྲིལ་བསྒྲགས་ནས་ད་མི་མང་པོ་ཅིག་གིས་བཀའ་མོལ་ཅིག་གསུང་གི་ཡོད་རེད་བ། དེ་ཟེར་དུས་ཙམ་པ་ལ། གཙོ་ཆེ་ཤོས་མི་ཡི་གེ་ག་འདྲས་སླེབས་མ་སླེབས་ཟེར་ཡ་དེ་ད་ང་རང་ཚོ་བོད་མི་སྤྱི་བོ་གནམ་བསྟན་ཡོངས་ཀྱི་ད་བསམ་བློའི་འཁྱེར་སོ་ཟེར་ན་རེད། འདི་ཚོ་གི་བསམ་བློའི་གནས་སྟངས་ག་འདྲས་ཅིག་འདུག་ར། ར། དེའི་གནས་སྟངས་ཅིག་ང་ཚོ་བོད་མིའི་སྤྱི་མཐུན་བསོད་ནམས་ཟེར་ཡ་ཅིག་དེ་ལས་རག་ལུས་ཀྱི་རེད། ཡི་གེ་མི་ག་འདྲས་ཅིག་སླེབས་མ་སླེབས་ཟེར་ཡ་ཅིག་ཡོད་མ་རེད་པས། འདི་འདྲས་ལས་རག་ལུས་ཀྱི་རེད། འདི་ནས། སྤྱི་འཐུས་ལངས་ཀྱི་ཡིན་ཟེར་མཁན་ཚང་མ་ལོ་སོ་སོས་ལངས་ཀྱི་ཡིན་ལབ་བྱས་ག་ཚོད་ཅིག་གིས་སོ་སོ་ལ་ད་ཁྱད་ཆོས་དང་འདི་གའི་ཆ་ཚང་ཅིག་དངོས་ཡོད་གནས་ཚུལ་ཐོག་ཚང་བསྡད་ཡོད་ན་སྐབས་རེ་ཡང་དེ་ང་ཚོའི་གི་ད་ལྟ་བོད་པའི་གི་ད་ལས་དབང་ཟེར་སྐད་ཆ་བཤད་ཀྱི་འདུག་བ། ད་ལྟ་ར་བ་ལས་དབང་གི་ཐོག་ནས་འདི་འདྲའི་གནང་ཡག་གི་ལས་དབང་ཅིག་མེད་པ་ཡིན་ན་ཁོ་ཡོང་གི་མ་རེད་ཟེར་གྱི་རེད། བྱས་ཙང་། འདི་གའི་ཆ་ཚང་ལ་རག་ལུས་པ་རེད། ཡིན་པ་ཡིན་ནའི་ད་རེས་ངས་གོ་སྐབས་འདི་ནས་འབོད་སྐུལ་ཞུ་ཡ་དེ་ལ་ཡ་ད་ད་ལྟ་དེ་རྒྱ་བལ་འབྲུག་གསུམ་གཙོས་པའི་ཕྱི་རྒྱལ་ཡུལ་གྲུ་ག་ནས་ཡོད་པ་ཡིན་ནའི་ང་རང་ཚོ་སུས་ཀྱིས་སུ་ལ་འོས་ཤོག་ཕུལ་མིན་ལ་མ་ལྟོས་པར་རྣམ་པ་ཚོ་ཡ་སྐབས་18་གྲོས་ཚོགས་འཐུས་མི་གསར་པ་སུ་སླེབས་པ་ཡིན་ནའི་འདི་གའི་ཆ་ཚང་གི་ངོས་ནས་ངེས་པར་དུ་ད་གང་ལྟར། གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཡ་ད་ཐུགས་ཕམ་མ་བཟོ་ཡ་དེ་ཡིན་གཅིག་མིན་གཅིག་ཁྱེད་རང་ཚོ་ལ་ཡ་ང་ཚོས་འོས་ཤོག་བླུགས་ཡོད་ན་འདྲ་འདུག་བླུགས་མེད་ན་འདྲ་འདུག་འདི་ངེས་པར་དུ་རྣམ་པ་ཚོ་ཐུགས་འགན་བཞེས་རོགས་གནང་། ད་རྒྱལ་བ་རིན་པོ་ཆེ་དགུང་ལོ་བགྲེས་པོ་ཞེ་པོ་ཅིག་ཕེབས་ཚར་རེད། ད་དུང་ཡང་ཐུགས་ཕམ་བཟོས་པ་ཡིན་ན་ང་ཚོ་ལས་རྒྱུ་འབྲས་ཐོག་ནས་ རྩ་བ་ཉིད་ནས་ལག་ཐག་ཡ་ཡོད་མ་རེད། རྒྱལ་བ་རིན་པོ་ཆེ་བཀའ་དགོངས་མ་བཅག་པ་ཅིག་དང་ཨ་ནི་སྤྱི་པ་རང་ལ་ཡ་དགོངས་པ་བཞེས་བྱས་རྣམ་པ་ཚོ་ཕྱག་ལས་དེ་ཚོ་སྒྲུབ་རོགས་གནང་ཟེར་བྱས་བྱས། ངས་དེ་འདྲའི་འབོད་སྐུལ་ཞུ་ཡས་ཡིན། ཨ་ནི་ངའི་བཀའ་མོལ་དེ་རྣམ་པ་ཚོ་ཅིག་ཆོག་གཟིགས་ཡོད་ན་ཕར་ཚུར་འགྲེམས་སྤེལ་གནང་བ་ཡིན་ན་འགྲིག་གི་འདུག་ཞུ་ཡས་ཡིན། ཐུགས་རྗེ་ཆེ་གནང་།